གཉིས་པ་ཤེས་བྱེད་ཀྱི་ལུང་དང་སྦྱར་བ་ལ་རྩ་བའི་ས་བཅད་བཞི། ཉོན་མོངས་པ་འབྱུང་བའི་ཚུལ་དང་། ཉོན་མོངས་པ་ཇི་ལྟར་ལྡོག་པའི་ཚུལ་དང་། ཉོན་མོངས་པ་ཤེས་པའི་ཚུལ་དང་། ཉོན་མོངས་པའི་རིགས་ངོས་བཟུང་བ་དང་བཞི་ཡོད་པའི་ནང་ནས་ས་བཅད་བཞི། ས་བཅད་གཉིས། ས་བཅད་གཉིས་པ། ཉོན་མོངས་པ་ཇི་ལྟར་ལྡོག་པའི་ཚུལ་བཤད་པའི་སྐབས་སུ། གང་བདག་ཏུ་སྒྲོ་འདོགས་པར་མི་འགྱུར་བ་དེ། ལྟ་བ་ཀུན་ནས་ལྡང་བར་མི་འགྱུར་ཏེ། དོན་དམ་པར་མྱ་ངན་ལས་འདས་པར་ལྟ་བའི་བར་གྱི་ལྟ་བ་ཀུན་ལྡང་བར་འབྱུང་བར་མི་འགྱུར་རོ་ཞེས་པ་སྟེ། ད་འདི་བཤད་དུས། གང་བདག་ཏུ་སྒྲོ་འདོགས་པར་མི་འགྱུར་བ་དེ་བར་དུ་མཚམས་བཅད། དེ་ནས་ལྟ་བ་ཀུན་ནས་ལྡང་བར་མི་འགྱུར་ཟེར་མཚམས་བཅད་ཅེས་ཁོ་གཉིས་ཁ་ཁ་བྱས་ནས། གང་བདག་ཏུ་སྒྲོ་འདོགས་པར་མི་འགྱུར་བ་དེ་སྟེ། ཡུལ་ལ་བདེན་པར་སྒྲོ་མི་འདོགས་ན། ལྟ་བ་ཀུན་ནས་ལྡང་བར་མི་འགྱུར་ཏེ། སྟེ། རྟག་ཆད་ཀྱི་ལྟ་ངན་འབྱུང་བར་མི་འགྱུར་ཟེར་བ་རེད། དེ་ནས་རྟག་ཆད་ཀྱི་ལྟ་བ་ངན་པ་དེ་མེད་པ་ཡིན་ན། མ་བྱུང་བ་ཡིན་ན། དོན་དམ་པར་མྱ་ངན་ལས་འདས་པའི། དོན་དམ་པར་མྱ་ངན་ལས་འདས་པར་ལྟ་བའི་བར་གྱི་སྟེ། དོན་དམ་དུ་ཐར་པ་བདེན་པར་འཛིན། བདེན་པར་གྲུབ་པ་ཡིན་སྙམ་པའི་བར་གྱི་ལྟ་བ་ཀུན་ནས་ལྡང་བར་འབྱུང་བར་མི་འགྱུར་ཟེར་ན། ལྟ་བ་ངན་པ་ཀུན་འབྱུང་བར་མི་འགྱུར་བ་ཡིན་ཟེར་བ་རེད། ད་འདི་ལ་གང་བདག་ཏུ་སྒྲོ་འདོགས་པར་མི་འགྱུར་བ་དེ་ཞིག་ཤེས། ལྟ་བ་ཀུན་ནས་ལྡང་བར་མི་འགྱུར་བ་ཟེར་ཚོགས་བགོས་གཉིས་ལས་བྱས། དོན་དམ་པར་མྱ་ངན་ལས་འདས་པར་ལྟ་བའི་བར་གྱི་བར་དུ་མཚམས་བཅད་ཅེས། ལྟ་བ་ཀུན་ནས་ལྡང་བར་འབྱུང་བར་མི་འགྱུར་མཚམས་བཅད། ད་ཡང་ད་གིན་ཞུས་ནས། གང་བདག་ཏུ་སྒྲོ་འདོགས་པར་མི་འགྱུར་བ་དེ་སྟེ། ཡུལ་ལ་བདག་ཏུ་སྒྲོ་མི་འདོགས་ན། ལྟ་བ་ཀུན་ནས་ལྡང་བར་མི་འགྱུར་ཏེ། དེ་ནས་རྟག་ཆད་ཀྱི་ལྟ་ངན་འབྱུང་བར་མི་འགྱུར། དེ་ནས་རྟག་ཆད་ཀྱི་ལྟ་ངན་དེ་མེད་པ་ཡིན་ན། དོན་དམ་པར་མྱ་ངན་ལས་འདས་པར་ལྟ་བའི་བར་གྱི་སྟེ། དེ་ནས་དོན་དམ་དུ་ཐར་པ་བདེན་པར་གྲུབ་པ་ཡིན་སྙམ་པའི་བར་གྱི་ལྟ་བ་ཀུན་ནས་ལྡང་བར་མི་འགྱུར། ལྟ་བ་ཀུན་ནས་ལྡང་བ་ཡང་འབྱུང་བར་མི་འགྱུར་ཏེ། ལྟ་བ་ངན་པ་ཐམས་ཅད་འབྱུང་བར་མི་འགྱུར་བ་ཡིན་ཟེར་བ་རེད། དེ་ལྟར་སྐྱེ་བ་མེད་པར་གནས་པ་དེས་ཉོན་མོངས་པ་རྣམས་ཤིན་ཏུ་ཐུལ་བར་བལྟ་བར་བྱ་སྟེ། དེ་ནི་ཉོན་མོངས་པ་འདུལ་བ་ཞེས་བྱའོ་བ་སྟེ། ད་དེ་ལྟར་སྐྱེ་བ་མེད་པར་གནས་པ་དེའི་བར་དུ། གནས་པ་དེའི་ཉོན་མོངས་རྣམས་བར་དུ་མཚམས་བཅད་ཅེས། དེ་ལྟར་སྐྱེ་བ་མེད་པར་གནས་པ་དེའི་ཉོན་མོངས་པ་རྣམས་བར་དུ་མཚམས་བཅད་ཅེས། ཨེ་ནི་ཤིན་ཏུ་ཐུལ་བར་བལྟ་བར་བྱ་སྟེ་ཟེར་མཚམས་བཅད་ཅེས་ནི། ད་དེ་ལྟར་སྐྱེ་བ་མེད་པར་གནས་པ་དེའི་ཉོན་མོངས་པ་རྣམས་ཏེ། གོང་དུ་བཤད་པ་ལྟར་ཆོས་ཐམས་ཅད་བདེན་པར་མེད་པར་རྟོགས་པའི་གང་ཟག་དེའི་ཉོན་མོངས་པ་རྣམས་ཟེར་བ་རེད། ཤིན་ཏུ་ཐུལ་བར་བལྟ་བར་བྱ་སྟེ། ཤིན་ཏུ་རྩ་བ་བདེན་འཛིན་སྤང་བའི་སྒོ་ནས་དེ་ནི་སྤང་འགྲོ་གི་རེད་ཟེར་བ་རེད། དེ་ནི་ཉོན་མོངས་པ་འདུལ་བ་ཞེས་བྱའོ་སྟེ། རྩ་བ་བདེན་འཛིན་སྤངས་པའི་སྒོ་ནས་ཉོན་མོངས་སྤངས་པ་ལ་ཉོན་མོངས་འདུལ་བ་ཞེས་ཟེར་བ་ཡིན་ཟེར་བ་རེད། ད་དེ་ལྟར་སྐྱེ་བ་མེད་པར་གནས་པ་དེའི་ཉོན་མོངས་པ་རྣམས་ཏེ། ཨ་ནི་གོང་དུ་བཤད་པ་ལྟར་གཟུགས་སོགས་ཆོས་ཐམས་ཅད་བདེན་པར་མེད་པར་རྟོགས་པའི་གང་ཟག་དེས་འདོད་ཆགས་ལ་སོགས་པའི་ཉོན་མོངས་རྣམས་ཤིན་ཏུ་ཐུལ་བར་བལྟ་བར་བྱ་སྟེ། རྩ་བ་བདེན་འཛིན་སྤངས་པའི་སྒོ་ནས་སྤང་བར་འགྱུར་གྱི་རེད་ཟེར་བ་རེད། བྱས་ཙང་དེ་ནི་ཉོན་མོངས་པ་འདུལ་བ་ཞེས་བྱའོ་སྟེ། རྩ་བ་བདེན་འཛིན་སྤངས་པའི་སྒོ་ནས་འདོད་ཆགས་སོགས་ཉོན་མོངས་སྤངས་པ་ལ་ཉོན་མོངས་འདུལ་བ་ཞེས་བྱ་བ་ཡིན་ནོ། ད་འདི་བར་དུ་ས་བཅད། དེ་ནས་ས་བཅད་གཉིས་པ་ཇི་ལྟར་ལྡོག་པའི་ཚུལ་བཤད་པ་རེད། ད་གསུམ་པ་ས་བཅད་གསུམ་པ་ཉོན་མོངས་ཤེས་པའི་ཚུལ་བཤད་པ་རེད། གསུམ་པ་ཉོན་མོངས་པ་ཤེས་པའི་ཚུལ་ནི། ལྷ་ཡི་བུ་གང་གི་ཚེ་ཉོན་མོངས་རྣམས་སྣང་བ་མེད་པའི་ཡེ་ཤེས་ཀྱིས་དོན་དམ་པར་ཤིན་ཏུ་སྟོང་པ་དང་ཤིན་ཏུ་མཚན་མ་མེད་པ་དང་ཤིན་ཏུ་དངོས་པོ་མེད་པར་རབ་ཏུ་ཤེས་པ་དེའི་ཚེ་ལྷ་ཡི་བུ་ཉོན་མོངས་པ་རྣམས་ཡོངས་སུ་ཤེས་པ་ཡིན་ནོ་ཟེར། ད་འདིའི་བར་ལ་ལྷ་ཡི་བུ་ཟེར་ན་མཚམས་གཅིག་བྱས། གང་གི་ཚེ་ཉོན་མོངས་རྣམས་བར་དུ་མཚམས་གཅིག་བཅད། ཨ་ནི་སྣང་བ་མེད་པའི་ཡེ་ཤེས་ཀྱིས་མཚམས་གཅིག་བཅད། དོན་དམ་པར་ཤིན་ཏུ་སྟོང་པ་དང་ཤིན་ཏུ་མཚན་མ་མེད་པ་དང་ཤིན་ཏུ་དངོས་པོ་མེད་རབ་ཏུ་ཤེས་པ་དེའི་ཚེ་བར་དུ་མཚམས་གཅིག་བཅད། ཨ་ནི་ལྷ་ཡི་བུ་ཚ་མཚམས་བཅད། ཉོན་མོངས་པ་རྣམས་ཡོངས་སུ་ཤེས་པ་ཡིན་ནོ་ཟེར་མཚམས་བཅད་འགྲོ་ཡ་རེད། ད་ལྷ་ཡི་བུ་སྟེ། ལྷ་ཡི་བུ་ཞེས་མར་འབོད་ཅེས་འབོད་ནས། གང་གི་ཚེ་ཉོན་མོངས་པ་རྣམས་ཏེ། དུས་གང་གི་ཚེ་ཉོན་མོངས་པ་རྣམས་ནི་ཤེས་པ་ཡིན་ནོ་ཟེར། ད་དེ་ནི་སྣང་བ་མེད་པའི་ཡེ་ཤེས་ཀྱིས་ཏེ་སུས་ཤེས་པ་རེད་ཟེར་ན། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་ཤེས་པ་རེད་ཟེར་བ་རེད། དེ་འདིའི་ཆེད་ལ་ག་དུས་ཤེས་པ་རེད་ཟེར་བ་ཡིན་ན། ད་འདིའི་དུས་ཚོད་དེ་ཤེས་དགོས་རེད། དོན་དམ་པར་ཤིན་ཏུ་སྟོང་པ་དང་ཤིན་ཏུ་མཚན་མ་མེད་པ་དང་ཤིན་ཏུ་དངོས་པོ་རབ་ཏུ་ཤེས་པ་དེའི་ཚེ་སྟེ། དེ་ནས་གནས་ལུགས་ལ་ཆོས་ཐམས་ཅད་ཤིན་ཏུ་སྟོང་པ་ཡིན་པ་དང་། གནས་ལུགས་ལ་རྒྱུའི་ཆོས་ཐམས་ཅད་ཤིན་ཏུ་མཚན་མ་མེད་པ་དང་། གནས་ལུགས་ལ་འབྲས་བུའི་ཆོས་ཐམས་ཅད་སྨོན་པ་མེད་པར་ཤེས་པ་དུས་དེའི་ཚེ་ཤེས་པ་རེད་ཟེར་བ། བྱས་ན། བྱས་ཙང་ལྷ་ཡི་བུ་སྟེ་ལྷ་ཡི་བུ་ཞེས་འབོད་ནས། ད་ཉོན་མོངས་པའི་ཤེས་པའི་ཤེས་ཚུལ་དེ་ག་འདྲ་རེད་ཟེར་ན། ཉོན་མོངས་པ་རྣམས་ཡོངས་སུ་ཤེས་པ་ཡིན་ནོ་སྟེ། ཉོན་མོངས་པ་རྣམས་ཀྱི་གནས་ལུགས་ཤེས་པ་དེ་ལ་ཉོན་མོངས་པ་ཤེས་པ་ཟེར་བ་ཡིན་ནོ་ཟེར་བ་རེད། དེ་ཡང་རྒྱུ་འཕྲོ་ད་འདི་བཤད་སྟངས་དེ་འདིར་མ་བཤད་འགྲོ་རེད། དེ་ནས་ལྷ་ཡི་བུ་ཟེར་ན་མཚམས་བཅད། འདི་ལྟ་སྟེ་ཟེར་མཚམས་བཅད། དེ་ནས་དེར་བ་དེའི་རྗེས་ལ་དཔེར་ན་གང་དུག་སྦྲུལ་གདུག་པའི་རིགས་རབ་ཏུ་ཤེས་པ་དེས་སྦྲུལ་གདུག་པ་དེའི་དུག་ཞི་བར་བྱེད་དོ་བར་དུ། འགྲོ་དུས་ད། དཔེར་ན་གང་དུག་སྦྲུལ་གདུག་པའི་རིགས་རབ་ཏུ་ཤེས་པ་དེས་བར་དུ་མཚམས་བཅད་བཅད། སྦྲུལ་གདུག་པ་དེའི་དུག་ཞི་བར་བྱེད་དོ་མཚམས་བཅད། ད་འདིར་མཚམས་ཁ་ཤས་ཀྱི་ལྷ་ཡི་བུ་ཟེར་མཚམས་བཅད། འདི་ལྟ་སྟེ་ཟེར་མཚམས་བཅད། དཔེར་ན། གང་སྦྲུལ་གདུག་པ་དེའི་རིགས་རབ་ཏུ་ཤེས་པ་དེས་མཚམས་བཅད། ཨེ་ནི་སྦྲུལ་གདུག་པ་དེའི་དུག་ཞི་བར་བྱེད་དོ་མཚམས་བཅད་ནས་ད་ལྷ་ཡི་བུ་སྟེ། ད་དང་པོ་དེ་རེད། འདིའི་ང་ལ་དྲི་བ་འདྲ་བོ་ཞིག་སླེབས་ན། ཨ་ནི་ཉོན་མོངས་པ་ཤེས་པ་དེའི་དཔེ་ག་འདྲ་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་དཔེ་ཞིག་ལྷ་ཡི་བུ་ཞེས་འབོད་ནས། འདི་ལྟ་སྟེ། དེ་ནས་ཉོན་མོངས་པ་ཤེས་སྟངས་འདི་འདྲ་ཡིན་ཟེར་བ་རེད། དེ་ནས་དཔེ་དེ་རེད། དཔེར་ན། གང་སྦྲུལ་གདུག་པ་དེའི་རིགས་རབ་ཏུ་ཤེས་པ་དེས་ཏེ། དཔེར་ན། དུག་སྦྲུལ་གྱི་དུག་སྟོན་ཤེས་མཁན་གྱི་གང་ཟག་དེས་ཟེར་བ་རེད། སྦྲུལ་གདུག་པ་དེའི་དུག་ཞི་བར་བྱེད་དོ་སྟེ། ཁོ་ལྷ་བསྒོམ་ན་ཡང་རེད། སྔགས་བརྒྱབ་པས་ནི་དེ་འདྲའི་བྱས་ནས་དུག་སྦྲུལ་གྱི་དུག་དེ་མེད་པར་བཟོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་ལྟ་སྟེ་ད། དེ་ནས་ད་ཉོན་མོངས་ཤེས་པ་རེད་ཟེར། ཉོན་མོངས་ཤེས་པ་རེད་ཟེར་ན། ཉོན་མོངས་ཤེས་པ་དེ་དཔེ་ག་འདྲ་ཅིག་ལ་ཟེར་བ་ཡིན་ན་ཟེར་བ་རེད། ལྷ་ཡི་བུ་སྟེ། ལྷ་ཡི་བུ་ཞེས་མར་འབོད་ནས། འདི་ལྟ་སྟེ་སྟེ། ཉོན་མོངས་ཤེས་པའི་ཤེས་སྟངས་འདི་ལྟར་ཟེར་བ་རེད། དཔེར་ན་གང་སྦྲུལ་གདུག་པའི་རིགས་རབ་ཏུ་ཤེས་པ་དེས་ཏེ། དཔེར་ན་དུག་སྦྲུལ་གྱི་དུག་སྟོན་ཤེས་མཁན་གྱི་གང་ཟག་དེས། སྦྲུལ་གདུག་པ་དེའི་དུག་ཞི་བར་བྱེད་དོ་སྟེ། ཁོ་ལྷ་བསྒོམ་པ་ཡིན་ན་རེད། སྔགས་བརྒྱབ་པ་ཡིན་ན་རེད། གང་ལྟར་ལྷ་བསྒོམ་པ་དང་སྔགས་བརྒྱབ་པའི་སྒོ་ནས་དུག་སྦྲུལ་གྱི་དུག་དེ་མེད་པར་བཟོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནང་བཞིན་ཡིན་ཟེར་བ་རེད། ལྷ་ཡི་བུ་དེ་བཞིན་དུ་ཉོན་མོངས་རྣམས་ཀྱི་རིགས་རབ་ཏུ་ཤེས་པ་དེས་ཉོན་མོངས་རྣམས་རབ་ཏུ་ཞི་བར་བྱེད་པར་འགྱུར་རོ་ཟེར་བ་རེད། ཨ་ནི་ལྷ་ཡི་བུ་མཚམས་བཅད། དེ་བཞིན་དུ་ཉོན་མོངས་རྣམས་ཀྱི་རིགས་རབ་ཏུ་ཤེས་པ་དེའི་བར་དུ་མཚམས་བཅད། ཉོན་མོངས་རྣམས་རབ་ཏུ་ཞི་བར་འགྱུར་རོ་མཚམས་བཅད། དེ་ནི་ལྷ་ཡི་བུ་སྟེ། ལྷ་ཡི་བུ་ཞེས་འབོད་ནས། དེ་བཞིན་དུ་ཉོན་མོངས་རྣམས་ཀྱི་རིགས་རབ་ཏུ་ཤེས་པ་དེས་ཏེ། དེ་ནི་དཔེ་དེ་བཞིན་དུ། དེ་ནི་ཉོན་མོངས་པ་རྣམས་ཀྱི་རྒྱུ་སྟོང་ཉིད་དུ་ཤེས་མཁན་གྱི་གང་ཟག་དེས་ཟེར་བ། ཉོན་མོངས་རྣམས་རབ་ཏུ་ཞི་བར་འགྱུར་རོ་ཟེར་ན། གང་ཟག་ཁོ་རང་རང་ལ་ཡོད་པའི་འདོད་ཆགས་ལ་སོགས་པའི་ཉོན་མོངས་མེད་པར་གྱུར་པ་ཡིན་ཟེར་བ་རེད། འདི་བར་དུ་ཨ་ནི་ས་བཅད་གསུམ་པ་ ཉོན་མོངས་པ་ཤེས་པའི་ཚུལ་བཤད་པ་རེད། ད་ཉོན་མོངས་པའི་རིགས་ངོས་བཟུང་བ་རེད། བཞི་པ་ཉོན་མོངས་པ། ཉོན་མོངས་རིགས་ཟེར་ཉོན་མོངས་རྒྱུ་རེད། ཨ་ནི་བཞི་པ་ཉོན་མོངས་པ་རིགས་ངོས་བཟུང་བ་ནི་ཟེར་བ་རེད། ལྷ་ཡི་བུས་སྨྲས་པ། ད་ལྷ་ཡི་བུ་གིས་འཕགས་པ་འཇམ་དཔལ་ལ་དྲི་བ་བཏང་བ་རེད། བྱས་ཙང་ལྷ་ཡི་བུས་སྨྲས་པ་ཟེར་ན། ཨ་ནི་ལྷ་ཡི་བུ་གིས་དྲི་བ་བཏང་བ་རེད་ཟེར། དྲི་བ་བཏང་བ་རེད། འཇམ་དཔལ་ལ་ཉོན་མོངས་པར་གྱུར་པ་རྣམས་ཀྱི་རིགས་གང་སྟེ། འཇམ་དཔལ་ཟེར་ནས་ཡར་བོས་ནས། ཉོན་མོངས་པའི་རྒྱུ་དེ་ག་རེ་རེད་དྲིས་པ་རེད། བྱས་ཙང་ལྷ་ཡི་བུས་སྨྲས་པ་སྟེ། ཨ་ནི་ལྷ་ཡི་བུས་ཨ་ནི་ལན་ཞུས་པ་རེད་ཟེར་བ་རེད། ག་རེ་ཞུས་པ་རེད་ཟེར་ན། འཇམ་དཔལ་ཞེས་བོས་ནས། ཉོན་མོངས་པ་རྣམས་ཀྱི་རིགས་གང་སྟེ། འདོད་ཆགས་ལ་སོགས་ཉོན་མོངས་རྣམས་ཀྱི་རྒྱུ་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་འཕགས་པ་འཇམ་དཔལ་གྱིས་ལན་སྨྲས་པ་ཟེར་བ་རེད། ལྷ་ཡི་བུ། ལྷ་ཡི་བུ་ཟེར་ནས་མར་བོས་ནས། དོན་དམ་པར་ཤིན་ཏུ་མ་སྐྱེས་པ་དང་མ་བྱུང་བ་དང་དངོས་པོ་མེད་པའི་ཆོས་ཐམས་ཅད། དེ་ནི་དོན་དག་གཅིག་རེད། ཨ་ནི་ད་དོན་དམ་པར་ཤིན་ཏུ་མ་སྐྱེས་པ་དང་ཟེར་ན་གཅིག་ལ་འགྲེལ་བ་བརྒྱབ། མ་བྱུང་བ་འགྲེལ་བ་བརྒྱབ། དངོས་པོ་མེད་པའི་ཆོས་ཐམས་ཅད་ལ་འགྲེལ་བ་བརྒྱབ། ད་ཆོས་ཐམས་ཅད་ཟེར་དུས་སྟེང་གི་མཐའ་ཡི་གསལ་བྱེད་མེ་ལྟ་བུ་ཐམས་ཅད་ལ་འགྲོ་གི་ཡོད་རེད། མདོར་ན། དོན་དམ་པར་ཤིན་ཏུ་མ་སྐྱེས་པ་དང་སྟེ། གནས་ལུགས་ལ་ཆོས་ཐམས་ཅད་རྒྱུ་ལས་སྐྱེ་མ་མྱོང་བ་དང་། མ་བྱུང་བ་དང་སྟེ། གནས་ལུགས་ལ་ཆོས་ཐམས་ཅད་རྐྱེན་ལས་བྱུང་མ་མྱོང་བ་དང་། དངོས་པོ་མེད་པའི་ཆོས་ཐམས་ཅད་ལ། དེ་ནས་གནས་ལུགས་ལ་དངོས་པོ་ཁོ་རང་བྱུང་མ་མྱོང་བའི་ཆོས་ཐམས་ཅད་ལ་ཟེར་བ་རེད། ཆོས་ཐམས་ཅད་ལ་ཀུན་ཏུ་རྟོག་པ་གང་ཡིན་པ་གང་ཡིན་པ་དེ་ནི་སྟེ། ཀུན་ཏུ་རྟོག་པ་གང་ཡིན་པ་དེ་ནི་སྟེ། དེ་ནི་ཡོད་མེད་གཉིས་ཀ་གཉིས་མིན། གཉིས་མིན་འཛིན་པའི་རྣམ་རྟོག་དེ་ནི། ཉོན་མོངས་པ་རྣམས་ཀྱི་རིགས་ཏེ། འདོད་ཆགས་སོགས་ཉོན་མོངས་རྣམས་ཀྱི་རྒྱུ་ཡིན་ནོ་ཞེས་རྒྱ་ཆེར་བྱུང་། རྒྱ་ཆེར་མདོ་ལས་གསུངས་པ་རེད་ཟེར་བ་རེད། ད་འདི་ག་ལ་ལྷ་ཡི་བུ་ཞེས་མཚམས་གཅིག་བྱས། དོན་དམ་པར་ཤིན་ཏུ་མ་སྐྱེས་པ་དང་མཚམས་བཅད། མ་བྱུང་བ་དང་མཚམས་བཅད། དངོས་པོ་མེད་པའི་ཆོས་ཐམས་ཅད་ལ་མཚམས་བཅད། ཨ་ནི་ཀུན་ཏུ་རྟོག་པ་གང་ཡིན་པ་དེ་ནི་མཚམས་བཅད། ཉོན་མོངས་པ་རྣམས་ཀྱི་རིགས་ཡིན་ནོ་ཟེར་མཚམས་བཅད། རྒྱ་ཆེར་བྱུང་ངོ་ཟེར། དེ་ནི་ལྷ་ཡི་བུ་ཞེས་མར་བོས་ནས། དོན་དམ་པར་ཤིན་ཏུ་མ་སྐྱེས་པ་དང་སྟེ། ཨ་ནི་གནས་ལུགས་དོན་དམ་བདེན་པ་ལ། གཟུགས་སོགས་ཆོས་ཐམས་ཅད་དང་པོ་ནས་རྒྱུ་ལས་སྐྱེ་མ་མྱོང་བ་ཡིན་པ་དང་། མ་བྱུང་བ་དང་སྟེ། གནས་ལུགས། ཡུལ་གྱི་གནས་ལུགས་ངོ་མ་ལ། ཆོས་ཐམས་ཅད་གཟུགས་སོགས་ཆོས་ཐམས་ཅད་དང་པོ་ནས་རྐྱེན་ལས་བྱུང་མ་མྱོང་བ་དང་། དངོས་པོ་མེད་པའི་ཆོས་ཐམས་ཅད་ལ་སྟེ། ཡུལ་གྱི་གནས་ལུགས་ངོ་མ་ལ། གཟུགས་སོགས་ཆོས་ཐམས་ཅད་ཁོ་རང་རྩ་བ་ནས་གྲུབ་མ་མྱོང་བ་ཡིན་མཁན་གྱི་ཆོས་ཐམས་ཅད་ལ་ཟེར་བ་རེད། ཀུན་ཏུ་རྟོག་པ་གང་ཡིན་པ་དེ་ནི་སྟེ། ཡོད་པར་འཛིན་པའི་རྣམ་རྟོག་མེད་པར་འཛིན་པའི་རྣམ་རྟོག་གཉིས་ཀར་འཛིན་པའི་རྣམ་རྟོག་གཉིས་མིན་འཛིན་པའི་རྣམ་རྟོག་དེ་ཚོ་ཉོན་མོངས་རྣམས་ཀྱི་རིགས་ཏེ། འདོད་ཆགས་སོགས་ཉོན་མོངས་རྣམས་རྒྱུ་ཡིན་ནོ་ཞེས་རྒྱ་ཆེར་བྱུང་། རྒྱ་ཆེར་ཨ་ནི་མདོ་དེ་ལས་གསུངས་སོ་ཟེར་བ་རེད། ད་འདི་བར་དུ་བཞི་པ་ཉོན་མོངས་པའི་རིགས་ངོས་བཟུང་བ་ཟེར་ཏེ་བཤད་པ་རེད། ད་དེ་ནི་རྩ་བའི་ས་བཅད་གཉིས་པ། ད་ད་ལྟ་བར་དུ་ཉོན་སྒྲིབ་སྐོར་རེད། ད་དེ་ནི་རྩ་བའི་ས་བཅད་གཉིས་པ་ཤེས་སྒྲིབ་སྤོང་བའི་ཚུལ་བཤད་པ་ལ་ས་བཅད་གཉིས། ཤེས་སྒྲིབ་ངོས་བཟུང་བ་དང་འབྲས་བུ་རྣམ་གྲོལ་གྱི་ཡེ་ཤེས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཤེས་སྒྲིབ། མར་ཤེས་སྒྲིབ་སྤོང་ཚུལ་ཞེས་ད་དེ་ཤེས་བྱའི་སྒྲིབ་པ་སྤོང་བའི་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས། ཤེས་སྒྲིབ་སྤོང་ཚུལ་དང་འབྲས་བུ་རྣམ་གྲོལ་ཡེ་ཤེས་བཤད་པ་གཉིས་ཡོད་པའི་ནང་ནས་ཤེས་སྒྲིབ་སྤོང་ཚུལ་ནི་ཟེར་བ་རེད། དངོས་པོ་ལ་སོགས་པར་ཕྱིན་ཅི་ལོག་པས་ཟེར་ནས་མཚམས་གཅིག་བཅད། ཕྱིན་ཅི་ལོག་ཐམས་ཅད་ལ་ཁྱབ་པའི་ཕྱིར་ཟེར་ན་མཚམས་གཅིག་བཅད། དེ་སྤངས་ན། དེ་ནས་དེ་སྤངས་ན། དེ་ནས་ཕྱིན་ཅི་ལོག་ཐམས་ཅད་སྤོང་བར་འགྱུར་བའི་བར་དུ་མཚམས་བཅད། ཕྱིར་ཤེས་བྱའི་སྒྲིབ་པ་ཡང་འདིས་ཡང་དག་པར་སྤོང་བར་འགྱུར་ཏེ་མཚམས་བཅད། དེ་ནས་སྒྲིབ་པ་ནི་ཕྱིན་ཅི་ལོག་གི་མཚན་ཉིད་ཡིན་པའི་ཕྱིར་འགྲོ་ཡ་རེད། བྱས་ཙང་ད་དངོས་པོ་ལ་སོགས་པར་ཕྱིན་ཅི་ལོག་པའི་བར་དུ་མཚམས་གཅིག་བཅད། ཕྱིན་ཅི་ལོག་མཐའ་དག་ལ་ཁྱབ་པའི་ཕྱིར་ཟེར་ན་ཡང་མཚམས་བཅད། དེ་སྤངས་ན་མཚམས་བཅད། ཕྱིན་ཅི་ལོག་ཐམས་ཅད་སྤོང་བར་གྱུར་པའི་བར་དུ་མཚམས་བཅད། ཕྱིར་ཤེས་བྱའི་སྒྲིབ་པ་ཡང་བར་དུ་མཚམས་བཅད། དེ་ནས་འདིས་ཡང་དག་པར་སྤོང་བར་གྱུར་ཏེ་མཚམས་བཅད། སྒྲིབ་པ་ནི་ཕྱིན་ཅི་ལོག་མཚན་ཡིན་པའི་ཕྱིར་ཟེར། ད་དངོས་པོ་ལ་སོགས་པར་ཕྱིན་ཅི་ལོག་པས་ཏེ། དེ་ནས་དངོས་པོ་དང་དངོས་མེད་དང་གཉིས་ཀ་དང་གཉིས་མིན་བདེན་པར་འཛིན་པ་དེ་ཡིས། ཕྱིན་ཅི་ལོག་ཐམས་ཅད་ལ་ཕྱིར་ཟེར་ན། ཕྱིན་ཅི་ལོག་ཐམས་ཅད་མཐའ་དག་ལ་ཁྱབ་པའི་ཕྱིར་ཟེར་ན། ཁྱབ་པའི་ཕྱིར་ཟེར་ན། བདག་ཏུ་འཛིན་པ་ལ་སོགས་ཕྱིན་ཅི་ལོག་བློ་ཐམས་ཅད་ལ་ཁྱབ་པ་རེད་ཟེར་བ། བྱས་ཙང་དེ་སྤངས་ན་སྟེ། དེ་ནི་དངོས་པོར་འཛིན་པ་དངོས་མེད་འཛིན་པ་གཉིས་ཀར་གཉིས་མིན་འཛིན་པ་དེ་སྤངས་ན། ཕྱིན་ཅི་ལོག་ཐམས་ཅད་སྤོང་བར་གྱུར་པའི་སྟེ། བདག་ཏུ་འཛིན་པ་ལ་སོགས་པའི་ཕྱིན་ཅི་ལོག་གི་བློ་ཐམས་ཅད་དེ་ནི་སྤངས་འགྲོ་གི་ཡོད་རེད་ཟེར་བ་རེད། ཕྱིར་ཏེ། དེ་སྤངས་ན། ཤེས་བྱའི་སྒྲིབ་པ་ཡང་སྟེ་ཤེས་སྒྲིབ་ཀྱང་། འདིས་ཡང་དག་པར་སྤོང་བར་འགྱུར་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་འདི་ཡིས་སྤངས་འགྲོ་གི་ཡོད་རེད་ཟེར། གང་ཡིན་ཟེར་ན། སྒྲིབ་པ་ནི་ཕྱིན་ཅི་ལོག་གི་མཚན་ཉིད་པའི་ཕྱིར་ཟེར་ན། སྒྲིབ་པ་ཅིག་ཡིན་ནས་བཟུང་ནས་ཕྱིན་ཅི་ལོག་གི་རང་བཞིན་རེད་ཟེར་བ་རེད། འོ་འདི་བར་དུ་ཤེས་ལ་ས་བཅད། ཨ་ནི། དང་པོ་ཤེས་བྱའི་སྒྲིབ་པ་སྤོང་བའི་ཚུལ་ཟེར་དེ་ཡིན། ད་ས་བཅད་གཉིས་པ། རྣམ་གྲོལ་གྱི་ཡེ་ཤེས་ཟེར་བ་དེ་བཤད་པ་རེད། ཤེས་བྱའི་སྒྲིབ་པ་སྤངས་ན། ཤེས་བྱའི་སྒྲིབ་པ་སྤངས་ན་གེགས་མེད་པའི་ཕྱིར། ཉི་མའི་སྤྲིན་དང་བྲལ་བའི་ནམ་མཁའ་ཐམས་ཅད་དུ་ཐོགས་པ་མེད་པར་སྣང་བ་བཞིན་དུ་ཡེ་ཤེས་ཀྱི་སྣང་བ་འབྱུང་ངོ་ཟེར་བ་རེད། ད་འདི་ལ་ཤེས་བྱའི་སྒྲིབ་པ་སྤངས་ན་ཟེར་མཚམས་བཅད། གེགས་མེད་པའི་ཕྱིར་ཟེར་མཚམས་བཅད། ཉི་མའི་འོད་སྤྲིན་དང་བྲལ་བའི་ནམ་མཁའ་ལ་ཕྱོགས་ཐམས་ཅད་དུ་སྣང་བ་བཞིན་དུ་ཟེར་མཚམས་བཅད། ཨ་ནི་ཡེ་ཤེས་ཀྱི་སྣང་བ་བྱུང་ཟེར་ན་མཚམས་བཅད་འགྲོ་ཡ་རེད། ད་དེ་འདྲ་ཡིན་དུས་ད་ཤེས་བྱའི་སྒྲིབ་པ་སྤངས་ན། ཤེས་བྱའི་སྒྲིབ་པ་སྤངས་ན་སྟེ། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་སྐྱེས་པའི་སྒོ་ནས་ཤེས་སྒྲིབ་སྤངས་ན་ཟེར་བ་རེད། ད་འདི་ལ་ཤེས་བྱའི་སྒྲིབ་པ་སྤངས་ན་སྟེ། སྟོང་ཉིད་མངོན་སུམ་དུ་རྟོགས། ལྟ་བུའི་ཡུལ་གྱི་གནས་ལུགས་མངོན་སུམ་དུ་རྟོགས་པའི་སྒོ་ནས། རྟོགས་པའི་ཡེ་ཤེས་སྐྱེས་པའི་སྒོ་ནས་ཤེས་སྒྲིབ་སྤངས་ན། གེགས་མེད་པའི་ཕྱིར་ཏེ། ཤེས་བྱ་ཐམས་ཅད་མཁྱེན་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་མེད་པར་ཆགས་པ་ཡིན་ཙང་ཟེར་བ་རེད། ད་ནི་དང་པོ་ཤེས་བྱའི་སྒྲིབ་པ་སྤངས་ན་སྟེ། གནས་ལུགས་མངོན་སུམ་དུ་རྟོགས་པའི་ཡེ་ཤེས་སྐྱེས་པའི་སྒོ་ནས་ཤེས་སྒྲིབ་སྤངས་པ་ཡིན་ན། གེགས་མེད་པའི་ཕྱིར་ཏེ། ཤེས་བྱ་ཐམས་ཅད་མཁྱེན་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་མེད་པར་ཆགས་པ་ཡིན་ཙང་ཟེར། ཨ་ནི་ཉི་མའི་འོད་སྤྲིན་དང་བྲལ་བའི་ནམ་མཁའ་ལ་ཐམས་ཅད་ཐོགས་པ་མེད་པར་སྣང་བ་བཞིན་དུ་སྟེ། དཔེར་ན། སྤྲིན་མེད་པའི་ནམ་མཁའ་ལ་ཉི་མའི་འོད་ཟེར་ཕྱོགས་ཐམས་ཅད་དུ་མཐོང་བ་བཞིན་དུ། ཡེ་ཤེས་སྣང་བ་འབྱུང་ངོ་སྟེ། ཐམས་ཅད་མཁྱེན་པའི་ཡེ་ཤེས་འབྱུང་གི་རེད་ཟེར་བ་རེད། འདི་ལྟར་རྣམ་པར་ཤེས་པ་ནི་དངོས་པོའི་ངོ་རྟོགས། འདི་ལྟར་རྣམ་པར་ཤེས་པ་ནི་དངོས་པོའི་ངོ་བོ་ཉིད་རྟོགས་པ་ཡིན་ན། དེའང་དངོས་པོ་ངེས་པར་གནས་སུ་ཟིན་ཀྱང་གེགས་ཡོད་པས་གསལ་བར་མི་འགྱུར་རོ་ཟེར་བ། ད་འདི་ལྟར་ཟེར་མཚམས་གཅིག་བཅད། རྣམ་པར་ཤེས་པ་ནི་དེ་ནི་དངོས་པོའི་ངོ་བོ་ཉིད་རྟོགས་པ་ཡིན་ན་ཟེར་ནས། དེ་ནི་མཚམས་གཅིག་བཅད། དེ་ནི་དེ་ཡང་དངོས་པོ་ངེས་པར་གནས་སུ་ཟིན་ཀྱང་ཟེར་ན་མཚམས་གཅིག་བཅད། གེགས་ཡོད་པས་གསལ་བར་མི་འགྱུར་རོ་ཟེར་ན་མཚམས་གཅིག་བཅད། གེགས་ཡོད་པས་ཟེར་ན་མཚམས་གཅིག་བཅད། ཨ་ནི་གསལ་བར་མི་འགྱུར་རོ་ཟེར་ན་མཚམས་བཅད་རེད། བྱས་ཙང་འདི་ལྟར་ཟེར་ན་མཚམས་བཅད། དེ་ནས་རྣམ་པར་ཤེས་པ་ནི་དངོས་པོའི་ངོ་བོ་ཉིད་རྟོགས་པ་ཡིན་ན་ཟེར་ན་མཚམས་གཅིག་བཅད། དེ་ནས་དེ་ཡང་དངོས་པོ་ངེས་པར་གནས་སུ་ཟིན་ཀྱང་ཟེར་ན་མཚམས་བཅད། གེགས་ཡོད་པས་མཚམས་བཅད། གསལ་བར་མི་འགྱུར་རོ་མཚམས་བཅད། ད་འདི་ལྟར་ཏེ། འདི་ལྟར་ཏེ། དེ་ནས་འདི་ལྟར་ཏེ། བར་ཆད་ཡོད་ན། བར་ཆད་མེད་ན་དེ་ནས་མཐོང་། བར་ཆད་ཡོད་ན་མི་མཐོང་བའི་རྣམ་གཞག་འདི་ནི་རྣམ། ད་འདི་ལ་འདི་ལྟར་ཟེར་ན། བར་ཆད་ཡོད་ན་དེ་ནས་མཐོང་། བར་ཆད་མེད་ན་མཐོང་། བར་ཆད་ཡོད་ན་མི་མཐོང་བའི་ཚུལ་འདི་ལྟར་ཟེར་བ། རྣམ་པར་ཤེས་པ་ནི་དངོས་པོའི་ངོ་བོ་ཉིད་རྟོགས་པ་ཡིན་ན་སྟེ། སེམས་ཟེར་མཁན་དེ་གཟུགས་ལ་སོགས་པ་གི་རྣམས་ཀྱི་ཨ་ནི་གཟུགས་ལ་སོགས་པའི་རང་བཞིན་ཧ་གོ་མཁན་ཅིག་ཡིན་པ་ཡིན་ན་ཟེར་བ་རེད། རྣམ་པར་ཤེས་པ་ནི་དངོས་པོའི་ངོ་བོ་ཉིད་རྟོགས་པ་ཡིན་ན་སྟེ། དེ་སེམས་ཟེར་མཁན་ཁོ་རང་གཟུགས་སོགས་ཀྱི་རང་བཞིན་ཧ་གོ་མཁན་ཅིག་ཡིན་པ་ཡིན་ན་ཟེར་བ་རེད། དེའང་དངོས་པོ་ངེས་པར་གནས་སུ་ཟིན་ཀྱང་སྟེ། སྟོང་ཉིད་དེ་ཡུལ་དངོས་པོའི་གནས་ལུགས་ཡིན་ན་ཡང་གེགས་ཡོད་པས་ཏེ། སྟོང་ཉིད་རྟོགས་པ་ལ་བར་ཆད་བྱེད་མཁན་གྱི་བདེན་འཛིན་གྱི་སྐྱོན་དུ་ཡིན་པ་ཡིན་ཙང་གསལ་བར་མི་འགྱུར་རོ་ཟེར་ན། སོ་སོའི་སྐྱེ་བོ་རྣམས་ཀྱིས་སྟོང་ཉིད་ཧ་གོ་གི་མ་རེད་ཟེར་བ་རེད། ད་བྱས་ཙང་འདིར་ད་དེ་ནི་གེགས་མེད་པར་གྱུར་ན་ནི་མཐུའི་ཁྱད་པར་བསམ་གྱིས་མི་ཁྱབ་པ་ཐོབ་པས། ཅིའི་ཕྱིར་དངོས་པོ་མཐའ་དག་ཇི་ལྟ་བ་གསལ་བར་མི་འགྱུར་ཟེར་བ་འདྲ་རེད། ད་གེགས་མེད་པར་གྱུར་ན་ནི་ཟེར་བ་འདུག་ཨ་ནི་མཚམས་གཅིག་བཅད། མཐུའི་ཁྱད་པར་བསམ་གྱིས་མི་ཁྱབ་པ་ཐོབ་པས་བར་མཚམས་བཅད། དེ་ནི་ཅིའི་ཕྱིར་དངོས་པོ་མཐའ་དག་ཇི་ལྟ་བ་ཉིད་གསལ་བར་མི་འགྱུར་རོ། ད་གེགས་མེད་པར་གྱུར་ན་ནི་སྟེ། གེགས་མེད་པར་གྱུར་ན་ནི། སྟོང་ཉིད་རྟོགས་པའི་གེགས་བདེན་འཛིན་མེད་པ་ཡིན་ན། མཐུའི་ཁྱད་པར་བསམ་གྱིས་མི་ཁྱབ་པ་ཐོབ་པས་ཏེ། སྟོང་ཉིད་ཡག་པོ་བྱས་ནས་སྒོམ་ཐུབ་པའི་ནུས་པ་ཡག་པོ་ཐོབ་པ་ཡིན་ཙང་ཟེར་བ་རེད། ཅིའི་ཕྱིར་དངོས་པོ་མཐའ་དག་ཇི་ལྟ་བ་གསལ་བར་མི་འགྱུར་ཏེ། སོ་སོའི་སྐྱེ་བོ་རྣམས་ཀྱིས་དངོས་པོའི་གནས་ཚུལ་སྟོང་པ་ཉིད་དེ་རྟོགས་པར་གྱུར་པ་ཡིན་ནོ་ཟེར་བ་རེད། ད་དེ་ནི་དེ་བས་ན་མཚམས་བཅད། ཀུན་རྫོབ་དང་དོན་དམ་པའི་ཚུལ་གྱིས་དངོས་པོ་མཐའ་དག་བར་དུ། དེ་ནི་མཐའ་དག་མཐའ་དག་ཅེས། དེ་ནི་མཚམས་བཅད་ཇི་ལྟ་བ་བཞིན། དེ་རེད། འདི་འདོད་རེད། དེ་བས་ན་གཅིག་བྱས་མཚམས་བཅད། ཀུན་རྫོབ་དང་དོན་དམ་པའི་ཚུལ་གྱིས་དངོས་པོ་མཐའ་དག་ཇི་ལྟ་བ་བཞིན་དུ་ཤེས་པས་བར་དུ་མཚམས་བཅད། ཐམས་ཅད་མཁྱེན་པ་ཉིད་ཐོབ་བོ་མཚམས་བཅད། དེ་བས་ན་སྟེ། དེ་ནི་དེ་བས་ན་སྟེ། དེ་ནི་སྟོང་ཉིད་ལེགས་པར་བསྒོམས་པའི་ནུས་པ་ཐོབ་པ་ཡིན་ན་བདེན་འཛིན་མེད་པར་གྱུར་པ་ཡིན་ཙང་ཟེར་བ་རེད། དེ་ནི་ཀུན་རྫོབ་དང་དོན་དམ་པའི་ཚུལ་གྱིས་དངོས་པོ་མཐའ་དག་སྟེ། དེ་ནི་དེ་ཀུན་རྫོབ་ལས་རྒྱུ་འབྲས་ཀྱི་རྣམ་གཞག་དོན་དམ་སྤྲོས་བྲལ་གྱི་རྣམ་གཞག་རྟོགས་པའི་སྒོ་ནས། རྟོགས་པའི་སྒོ་ནས། རྟོགས་པའི་སྒོ་ནས་ཐམས་ཅད་མཁྱེན་པ་ཉིད་ཐོབ་བོ་སྟེ། བདེན་གཉིས་ཀྱི་གནས་ཚུལ་མ་ལུས་པར་རྟོགས་པའི་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ཡིན་ཟེར་བ་རེད། ད་ནི་དེ་བས་ན་མཚམས་གཅིག་བཅད། ཀུན་རྫོབ་དང་དོན་དམ་པའི་ཚུལ་གྱིས་དངོས་པོ་མཐའ་དག་བར་མཚམས་བཅད། དེ་ནི་མཐའ་དག་ཇི་ལྟ་བ་བཞིན་ཤེས་པའི་བར་དུ་མཉམ་དུ་འགྲོ། དེ་བས་ན་མཚམས་བཅད། ཀུན་རྫོབ་དང་དོན་དམ་པའི་ཚུལ་གྱིས་དངོས་པོ་མཐའ་དག་ཇི་ལྟ་བ་བཞིན་དུ་ཤེས་པའི་བར་དུ་མཚམས་བཅད། དེ་ནི་ཐམས་ཅད་མཁྱེན་པ་ཉིད་ཐོབ་བོ་འགྲོ་ཡ་རེད། ད་དེ་བས་ན་སྟེ། དེ་ནས་སྟོང་ཉིད་ལེགས་པར་སྒོམ་ཐུབ་པའི་ནུས་པ་ཐོབ་པ་ཡིན་ན་བདེན་འཛིན་མེད་པར་བཟོ་ཐུབ་ཀྱི་ཡོད་རེད། བཟོ་ཐུབ་པ་ཡིན་ཙང་། དེ་ནི་ཀུན་རྫོབ་དང་དོན་དམ་པའི་ཚུལ་གྱིས་དངོས་པོ་མཐའ་དག་ཇི་ལྟ་བ་ཤེས་པས་ཏེ། ཀུན་རྫོབ་ལས་རྒྱུ་འབྲས་དང་དོན་དམ་གནས་ལུགས་སྤྲོས་བྲལ་རྟོགས་པའི་སྒོ་ནས། ཐམས་ཅད་མཁྱེན་པ་ཉིད་ཐོབ་བོ་སྟེ། བདེན་གཉིས་ནི་མ་ལུས་པར་མཁྱེན་པའི་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ཡིན་ཟེར་བ་རེད། དེའི་ཕྱིར་འདི་ཉིད་སྒྲིབ་པ་སྤོང་བ་དང་ཐམས་ཅད་མཁྱེན་པ་ཉིད་ཐོབ་པར་གྱུར་པའི་ལམ་མཆོག་ཡིན་ནོ་ཟེར། ད་དེའི་ཕྱིར་ཟེར་མཚམས་གཅིག་བཅད། འདི་ཉིད་ཟེར་ན་མཚམས་གཅིག་བཅད། ཨ་ནི་སྒྲིབ་པ་སྤོང་བ་དང་མཚམས་བཅད། ཐམས་ཅད་མཁྱེན་པ་ཐོབ་པར་གྱུར་པའི་ལམ་མཆོག་ཡིན་ནོ་སྙམ་དུ་འགྲོ་ཡ་རེད། ཆ་ཚང་བསྡོམས་ནས། ཨ་ནི་དེའི་ཕྱིར་ཟེར། ད་དེའི་ཕྱིར་ཏེ། སྟོང་ཉིད་ཀྱི་དོན་བསྒོམས་པའི་རྐྱེན་གྱིས། སྒྲིབ་གཉིས་སྤོང་། ཤེས་བྱ་མ་ལུས་པར་མཁྱེན་པའི་གེགས་མེད་པར་གྱུར་པ་ཡིན་ཙང་ཟེར། མེད་པར་གྱུར་པ་ཡིན། ད་འདིར་དེའི་ཕྱིར་ཏེ། དེ་ནས་སྟོང་པ་ཉིད་ཀྱི་དོན་བསྒོམས་པའི་རྐྱེན་གྱིས་སྒྲིབ་གཉིས་ཀྱང་སྤོང་། ཤེས་བྱ་མ་ལུས་པར་མཁྱེན་པའི་གེགས་ཀྱང་མེད་པར་གྱུར་པ་ཡིན་ཙང་། འདི་ཉིད་དེ། དེ་ནས་ཞི་གནས་དང་ལྷག་མཐོང་གཉིས་པོ་འདི་ནི་སྒྲིབ་པ་སྤོང་བ་དང་སྟེ། ཤེས་སྒྲིབ་དང་ཉོན་སྒྲིབ་སྤོང་བ་དང་། ཐམས་ཅད་མཁྱེན་པ་ཐོབ་པར་གྱུར་པའི་ལམ་གྱི་མཆོག་ཡིན་ནོ་སྟེ། ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པའི་ལམ་ཡག་ཤོས་ཡིན་པ་དང་། ཨ་ནི་ཉན་རང་ལས་ཁྱད་པར་འཕགས་པའི་ལམ་དེའང་ཡིན་ནོ་ཟེར་བ་རེད། འོ་ད་འདི་བར་དུ་ག་རེ་བཤད་པ་རེད་ཟེར་ན། ས་བཅད་ད་ལྟ་བཤད་གོང་དུ་བཤད་ཀྱི་དེ་ནས་རྣམ་གྲོལ་གྱི་ཡེ་ཤེས་ཐོབ་པ་ཟེར་བཤད་པ་རེད། ད་དེ་ནི་རྩ་བའི་ས་བཅད་གསུམ་པ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ཟེར་དེ་རེད། དེ་ལ་རིགས་པ་དང་ལུང་གཉིས་ཡོད་པའི་ནང་ནས་དང་པོ་རིགས་པ་རེད། ཉན་ཐོས་ལ་སོགས་པའི་ལམ་གང་ཡིན་པ་དེ། ཉན་ཐོས་ལ་སོགས་པའི་ལམ་གང་ཡིན་པ་དེ། ཕྱིན་ཅི་ལོག་ཐམས་ཅད་སྤོང་བར་མི་འགྱུར་བའི་ཕྱིར་སྒྲིབ་པ་གཉིས་ལེགས་པར་མ་སྤངས་སོ། ཟེར་འདི་བར་དུ་རིགས་པ་རེད། ད་ཡིན་དུས་ཉན་ཐོས་ལ་སོགས་པའི་ལམ་དེ་ནི་སྟེ་དེ་ནི་མཚམས་གཅིག་བཅད། ཨ་ནི་ཕྱིན་ཅི་ལོག་ཐམས་ཅད་སྤོང་བར་མི་འགྱུར་བའི་ཕྱིར་མཚམས་གཅིག་བཅད། སྒྲིབ་གཉིས་ལེགས་པར་མ་སྤངས་སོ་ཟེར་ན་དེ་ནི་མཚམས་གཅིག་བཅད་འགྲོ་ཡ་རེད། ད་རིགས་པ་རེད་བ། ཉན་ཐོས་ལ་སོགས་པའི་ལམ་གང་ཡིན་པ་དེ་སྟེ། ཉན་རང་གི་ལམ་དེ་ཟེར་བ་རེད། ཕྱིན་ཅི་ལོག་ཐམས་ཅད་སྤོང་བར་མི་འགྱུར་བའི་ཕྱིར་ཏེ། དང་པོ། ཆོས་ཀྱི་བདག་མེད་རྟོགས་མ་ཐུབ། དེའི་རྐྱེན་གྱིས་ཤེས་སྒྲིབ་སྤང་མ་ཐུབ་པ་ཆགས་པ་རེད་ཟེར་བ་རེད། ཆགས་པ་རེད། དེ་དེས་སྒྲིབ་གཉིས་ལེགས་པར་མ་སྤངས་སོ་སྟེ། དེའི་རྐྱེན་གྱིས་སྒྲིབ་པ་གཉིས་ཀ་སྤང་མ་ཐུབ་པ་ཆགས་པ་རེད་ཟེར་བ་ལྟར། ཉན་ཐོས་ལ་སོགས་པའི་ལམ་གང་ཡིན་པ་དེ་ནི་མཚམས་གཅིག་བཅད། དེ་ནས་ཕྱིན་ཅི་ལོག་ཐམས་ཅད་སྤོང་བར་མི་འགྱུར་བའི་ཕྱིར་མཚམས་བཅད། སྒྲིབ་པ་གཉིས་ལེགས་པར་མ་སྤངས་སོ་མཚམས་བཅད། ད་ཉན་ཐོས་ལ་སོགས་པའི་ལམ་གང་ཡིན་པ་དེ་ནི་སྟེ། ཉན་རང་གི་ལམ་དེ། ཕྱིན་ཅི་ལོག་ཐམས་ཅད་སྤོང་བར་མི་འགྱུར་བའི་ཕྱིར་ཏེ། དང་པོ་ཆོས་ཀྱི་བདག་མེད་རྟོགས་མ་ཐུབ། དེའི་རྐྱེན་གྱིས་ཤེས་སྒྲིབ་སྤང་མ་ཐུབ་པ་ཆགས་པ་རེད། བྱས་ཙང་སྒྲིབ་གཉིས་ལེགས་པར་མ་སྤངས་སོ་སྟེ། དེའི་རྐྱེན་གྱིས་སྒྲིབ་པ་གཉིས་ཀ་སྤང་མ་ཐུབ་པ་ཆགས་པ་རེད་ཟེར་བ་རེད། ད་འདི་དེ་ནས་ད་དེའི་རྐྱེན་གྱིས་དེ་ནས་མཐར་ཐུག་ཐེག་པ་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། གཅིག་དེ་ནི་ཐེག་པ་ཆེན་པོ་རང་རེད་ཡོད། ད་དེ་རིགས་པ་རེད། ད་གཉིས་པ་ལུང་བཤད་པ་རེད། དེ་སྐད་དུ་འཕགས་པ་ལང་ཀར་གཤེགས་པའི་མདོ་ལས་ཀྱང་བཀའ་སྩལ་ཏེ་སྟེ་དོན་དག་གཅིག་རེད། དེ་སྐད་དུ་འཕགས་པ་ལང་ཀར་གཤེགས་པའི་ལས་ཀྱང་བཀའ་སྩལ་ཏེ་སྟེ། ཉན་རང་གི་ལམ་གྱིས་ཤེས་སྒྲིབ་སྤང་མ་ཐུབ་པར་བཤད་པར་དེའི་རྐྱེན་གྱིས་སྒྲིབ་གཉིས་སྤང་མ་ཐུབ་པར་བཤད་པ་དེ་ཚོའི་སྐོར་ཡང་ལང་གཤེགས་ཀྱི་མདོ་ལས་བཀའ་སྩལ་བ་རེད་ཟེར་བ་རེད། ད་དེ་ཞིབ་ཆ་བཤད་འགྲོ། ཞིབ་ཆ་བཤད་ན། དེ་ནས་གཞན་དག་ནི་ཟེར་ན། ཆོས་ཐམས་ཅད་གཞན་དག་ནི། དེ་ལ་གཞན་དག་ནི་ཆོས་ཐམས་ཅད་རྐྱེན་ལས་རག་ལས་པར་མཐོང་ནས། མཐོང་ནས་བར་དུ་མཚམས་གཅིག་བཅད། མྱ་ངན་ལས་འདས་པའི་བློར། མྱ་ངན་ལས་འདས་པའི་བློར་གྱུར་ཏེ་ཟེར་ན་མཚམས་གཅིག་བཅད། ཆོས་ལ་བདག་མེད་པར་མཐོང་བ་མེད་པའི་ཕྱིར་ཟེར་ན་མཚམས་བཅད། འདི་བར་སོང་ནས་ད་གཞན་དག་ནི་ཆོས་ཐམས་ཅད་རྐྱེན་ལ་རག་ལས་པར་མཐོང་ནས་ཏེ། མཐོང་ནས་ཏེ། དེ་ནས་ཉན་རང་གི་ལམ་གྱིས་གང་ཟག་བདག་མེད་རྟོགས་ནས་ཟེར་བ་རེད། ད་གཞན་དག་ནི་ཆོས་ཐམས་ཅད་རྐྱེན་ལ་རག་ལས་པར་མཐོང་ནས་ཏེ། དེ་ནས་ཉན་རང་གི་ལམ་གྱིས་གང་ཟག་གི་བདག་མེད་རྟོགས་ནས་མྱ་ངན་ལས་འདས་པའི་བློར་གྱུར་ཏེ་སྟེ། དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར་པ་རེད། ཡིན་ན་ཡང་ཤེས་སྒྲིབ་སྤངས་པའི་ཐར་པ་དེ་ཐོབ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་ལ་བདག་མེད་པར་མཐོང་བ་མེད་པའི་ཕྱིར་རོ་སྟེ། ག་རེ་ཟེར་ན། དེ་ནས་ཤེས་སྒྲིབ་སྤངས་པའི་ཐར་པ་ཐོབ་མ་ཐུབ་པ་དེ་ཆོས་ཀྱི་བདག་མེད་ཁོས་རྟོགས་ཡོད་མ་རེད་ཟེར་བ་རེད། བྱས་ཙང་གཞན་དག་ནི་ཆོས་ཐམས་ཅད་རྐྱེན་ལ་རག་ལས་པར་མཐོང་ནས་བར་དུ་མཚམས་རེད། གཞན་དག་ནི་ཆོས་ཐམས་ཅད་རྐྱེན་ལས་རག་ལས་པར་མཐོང་ནས་ནི་སྟེ། ཉན་ཐོས་དང་རང་རྒྱལ་གྱི་ལམ་དེས། མྱ་ངན་ལས་འདས་པའི་བློར་གྱུར་ཏེ་ཟེར་ན། དེ་འདི་རེད་བ། དེ་བཤད་འགྲོ་ད། དེ་ནས་ག་སོ་ར། གཞན་དག་དེ་གཞན་དག་ནི་ཟེར་ད་གཞན་དག་ནི་ཆོས་ཐམས་ཅད་རྐྱེན་ལ་རག་ལས་པར་མཐོང་ནས་ཏེ། དེ་ནས་ཉན་ཐོས་དང་རང་རྒྱལ་གྱི་ལམ་གྱིས། གང་ཟག་གི་བདག་མེད་རྟོགས་པ་རེད། རྟོགས་ནས་མྱ་ངན་ལས་འདས་པའི་བློར་གྱུར་ཏེ་སྟེ། དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར་ན་ཡང་ཤེས་སྒྲིབ་སྤངས་པའི་ཐར་པ་དེ་ཐོབ་ཡོད་མ་རེད་ཟེར་བ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་ཆོས་ལ་བདག་མེད་པར་མཐོང་བ་མེད་པའི་ཕྱིར་ཏེ། དེ་ནི་ཉན་རང་གི་ལམ་གྱིས། དེ་ནི་ཆོས་ཀྱི་བདག་མེད་རྟོགས་མེད་པ་ཡིན་ཙང་། དེ་ནི་ཤེས་སྒྲིབ་སྤང་མ་ཐུབ་པ་རེད། ཤེས་སྒྲིབ་སྤང་མ་ཐུབ་པ་ཡིན་ཙང་དེ་ནི་ཤེས་སྒྲིབ་སྤངས་པའི་ཐར་པ་ཐོབ་ཡོད་མ་རེད་ཟེར་བ་རེད། དེ་ནི་བྱས་ཙང་བློ་གྲོས་ཆེན་པོ་མཚམས་བཅད། དེ་དག་ལ་མཚམས་བཅད། ཐར་པ་མེད་དོ་ཙང་མཚམས་བཅད། ཨ་ནི་བློ་གྲོས་ཆེན་པོ་ཞེས་མར་འབོད་ནས། དེ་དག་ལ་ཟེར་དུས་ཨ་ནི་ཉན་ཐོས་དང་རང་རྒྱལ་ལ་ཐར་པ་མེད་དོ་ཟེར་ན། དེ་ནས་མཐར་ཐུག་གི་ཐེག་པ་དེ་ཐོབ་ཡོད་མ་རེད་ཟེར་བ་རེད། བྱས་ཙང་བློ་གྲོས་ཆེན་པོ་ཞེས་མར་བོས་ནས། ཨ་ནི་དེ་དག་ལ་ཐར་པ་མེད་དོ་སྟེ། ཉན་རང་དེ་དག་ལ་མཐར་ཐུག་གི་ཐེག་པ་མཐར་ཐུག་གི་ཐེག་པ་མཐར་ཐུག་གི་ཐེག་པ་མཐར་ཐུག་གི་ཐར་པ་དེ་ཐོབ་ཡོད་མ་རེད་ཟེར་བ་རེད། དེ་ནས་བློ་གྲོས་ཆེན་པོ་ཉན་ཐོས་ཀྱི་ཐེག་པ་མངོན་པར་རྟོགས་པའི་རིགས་ཅན་དེ་ནི། ད་བློ་གྲོས་ཆེན་པོ་མར་བོས་ནས། ཉན་ཐོས་ཀྱི་ཐེག་པ་མངོན་པར་རྟོགས་པའི་རིགས་ཅན་ནི་བར་དུ་མཚམས་བཅད། ངེས་པར་འབྱུང་བ་མ་ཡིན་པ་ལ་ངེས་པར་འབྱུང་བའི་བློར་གྱུར་ཏེ་ཟེར། ད་འདི་བློ་གྲོས་ཆེན་པོ་ཟེར་མཚམས་བཅད། ཉན་ཐོས་ཀྱི་ཐེག་པ་མངོན་པར་རྟོགས་པའི་རིགས་ཅན་ཟེར་ན་མཚམས་བཅད། ཨ་ནི་ངེས་པར་འབྱུང་བ་མ་ཡིན་པ་ལ་ཟེར་ན་མཚམས་བཅད། ངེས་པར་འབྱུང་བའི་བློར་གྱུར་ཏེ་ཟེར། ད་བློ་གྲོས་ཆེན་པོ་སྟེ། བློ་གྲོས་ཆེན་པོ་ཞེས་མར་བོས་ནས་མདོ་གསུངས་པའི་གདུལ་བྱ་ལ། ཉན་ཐོས་ཀྱི་ཐེག་པ་མངོན་པར་རྟོགས་པའི་རིགས་ཅན་ནི་སྟེ། ཉན་ཐོས་ཀྱི་ལམ་ནི་ཟེར་བ་རེད། ད་འདི་ནི་ག་སོ་རེད། ཉན་ཐོས་ཀྱི་ཐེག་པ་མངོན་པར་རྟོགས་པའི་རིགས་ཅན་ཏེ། ཉན་ཐོས་ཀྱི་ལམ་ཉམས་ལེན་བྱེད་མཁན་གང་ཟག་དེ་ཡིས། ངེས་པར་འབྱུང་བ་མ་ཡིན་པ་ལ་སྟེ། མ་ཡིན་པ་ལ་སྟེ། དེ་ནི་སྒྲིབ་པ་ཐམས་ཅད་ལས་ཐར་བ་མ་ཡིན་པ་ལ། ངེས་པར་འབྱུང་བའི་བློར་གྱུར་ཏེ། ཐར་སོང་ཟེར་ནས་བསམ་པ་དེ་འདྲ་ཡོད་རེད་ཟེར་བ། ད་འདིར་བློ་གྲོས་ཆེན་པོ་ཟེར་མཚམས་བཅད། ཉན་ཐོས་ཀྱི་ཐེག་པ་མངོན་པར་རྟོགས་པའི་རིགས་ཅན་ནི་ཟེར་ནས་མཚམས་བཅད། ངེས་པར་འབྱུང་བ་མ་ཡིན་པ་ལ་ངེས་པར་འབྱུང་བའི་བློར་གྱུར་ཏེ་བར་དུ་མཚམས་བཅད་འགྲོ་ན་འགྲིག་སྙམ་དུ། བྱས་ཙང་བློ་གྲོས་ཆེན་པོ་མར་བོས་ནས། ཉན་ཐོས་ཀྱི་ཐེག་པ་མངོན་པར་རྟོགས་པའི་རིགས་ཅན་ནི་སྟེ། ཨ་ནི་ཉན་ཐོས་ཀྱི་ལམ་ཉམས་སུ་ལེན་གང་ཟག་དེ་ཡིས། ངེས་པར་འབྱུང་བ་མ་ཡིན་པ་ལ་ངེས་པར་འབྱུང་བློར་གྱུར་ཏེ་སྟེ། དེ་ནི་སྒྲིབ་པ་ཐམས་ཅད་ལས་ཐར་པ་མ་ཡིན་པ་ལ་ཐར་སོང་སྙམ་པའི་བསམ་བློ་ཡོད་རེད་ཟེར་བ། དེ་ཡིན་དུས་བློ་གྲོས་ཆེན་པོ་ཡང་མཚམས་བཅད། འདི་ལ་ལྟ་བ་ངན་པ་ལས་ལྡོག་པའི་ཕྱིར་ཟེར་ན། དེ་ནས་མཚམས་བཅད། བརྩོན་པར་བྱའོ་ཞེས་འབྱུང་ངོ་ཟེར། ད་བློ་གྲོས་ཆེན་པོ་ཞེས་མདོ་གསུངས་གདུལ་བྱ་ལ་བོས་ནས། དེ་ནས་འདི་ལ་ལྟ་བ་ངན་པ་ལས་ལྡོག་པའི་འདི་ལ་ལྟ་བ་ངན་པ་ལས་ལྡོག་པའི་ཕྱིར་ཏེ། དེ་ནས་ཉན་རང་རྣམས་སྒྲིབ་པ་ཐམས་ཅད་ལས་ཐར་པ་ཡིན། ཐར་པ་མ་ཡིན་པ་ལ་ཐར་པ་ཡིན་སྙམ་པའི་བསམ་བློ་ངན་པ་དེ་སྤོང་བར་བྱ་བའི་ཆེད་དུ་ཟེར། ད་བློ་གྲོས་ཆེན་པོ་ཟེར་མར་བོས་ནས། འདི་ལ་ལྟ་བ་ངན་པ་ལས་ལྡོག་པའི་ཕྱིར་ཏེ། ཉན་རང་རྣམས་སྒྲིབ་པ་ཐམས་ཅད་ལས་ཐར་པ་མ་ཡིན་བཞིན་དུ་ཐར་སོང་སྙམ་པའི་ལྟ་བ་ངན་པ་དེ་སྤོང་བར་བྱ་བའི་ཕྱིར་དུ་ཟེར་བ་རེད། བརྩོན་པར་བྱའོ། ད་དུང་དེ་ནི་སྟོང་ཉིད། སྤྱིར་སྟོང་ཉིད། བྱེ་བྲག་ཆོས་ཀྱི་བདག་མེད། ད་སྤྱིར་སྟོང་ཉིད་སྤྱིར་སྟོང་པ་ཉིད་བསྒོམ་པ་ལ་བརྩོན་པར་ད་དུང་འབད་རྩོལ་བྱེད་དགོས་རེད་ཞེས་མདོ་ལས་བྱུང་སྟེ་གསུངས་སོ་ཟེར་བ་རེད། ད་དེ་ཉིད་ཀྱི་ཕྱིར་ལམ་གཞན་གྱིས་ཐར་པར་འགྱུར་བ་མེད་པས་ཐེག་པ་གཅིག་ཁོ་ན་ཡིན་ནོ་ཞེས་བཅོམ་ལྡན་ཟེར་ཏེ། དེ་ཉིད་ཀྱི་ཕྱིར་ཙང་མཚམས་བཅད། ལམ་གཞན་གྱིས་ཐར་པར་འགྱུར་བ་མེད་པས་བར་དུ་མཚམས་བཅད། ཐེག་པ་གཅིག་ཁོ་ནའོ། ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ་བར་མཚམས་བཅད་ནས། ཨ་ནི་དེ་ཉིད་ཀྱི་ཕྱིར་ཏེ། དེ་ནས་ཐེག་ཆེན་མ་གཏོགས་ཐེག་དམན་གྱི་སྒྲིབ་པ་ཐམས་ཅད་སྤོང་མི་ནུས་པ་ཡིན་ཙང་ཟེར་བ་རེད། ལམ་གཞན་གྱིས་ཐར་པར་འགྱུར་བ་མེད་པས་ཏེ། ཉན་རང་གི་ལམ་གྱིས་སྒྲིབ་པ་ཐམས་ཅད་སྤངས་ནས་ཐར་པ་ཐོབ་པ་མེད་པ་ཡིན་ཙང་། ཐེག་པ་གཅིག་ཁོ་ནའོ་ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ་སྟེ། སྒྲིབ་པ་ཐམས་ཅད་སྤོང་མཁན་ནི་ཐེག་པ་གཅིག་ཁོ་ན་ཡིན་ཞེས་སངས་རྒྱས་ཀྱིས་བཅོམ་ལྡན་འདས་ཀྱིས་གསུངས་སོ་ཟེར་བ་རེད། འོ་འདིའི་བར་དུ་ཕྱིན་པ་རེད། ད་དེ་ནས་ས་བཅད་བཞི་པ་ལམ་གཞན་ལ་སྒྲིབ་གཉིས་སྤོང་བ་དགག་པ་ནི་ཟེར་བ་རེད། ད་ལམ་གཞན་ཉན་ཐོས་ལྟ་བུ་རང་རྒྱལ་ལྟ་བུ་རེད། ད་ལམ་གཞན་ལ་སྒྲིབ་གཉིས་སྤོང་བ་དགག་པ་ནི། ཉན་ཐོས་ལ་སོགས་པ་ལམ་ལ། ཉན་ཐོས་ལ་སོགས་པའི་ལམ་བསྟན་པ་ལས་ནི་ཞུགས་པ་ལ་ལྡེམ་པོར་དགོངས་ནས་ཁྱེའུ་ དབྱུང་བ་བཞིན་དུ་བསྟན་པར་ཟད་དོ་ལ་སོགས་པ་སྟེ། ད་འདི་ལ་ཉན་ཐོས་ལ་སོགས་པའི་ལམ་བསྟན་པ་བར་དུ་མཚམས་གཅིག་བཅད། ལས་ནི་ཞུགས་པ་ལ་བདེན་པར་དགོངས་ནས་བར་དུ་མཚམས་གཅིག་བཅད། ཨ་ནི་ཁྱེའུ་དབྱུང་བ་བཞིན་དུ་མཚམས་བཅད། བསྟན་པར་ཟད་དོ་མཚམས་བཅད། ཨ་ནི་ཉན་ཐོས་ལ་སོགས་པའི་ལམ་བསྟན་པ་སྟེ། ཉན་རང་གི་ལམ་སྟོན་པའི་དགོས་པ་ནི་ཟེར་བ་རེད། ལས་ནི་ཞུགས་པ་ལ་བདེན་པར་དགོངས་ནས་ཏེ། མཐར་ཐུག་ཐེག་པ་ཆེན་པོ་ལ་ཞུགས་པའི་དོན་དུ་གསུང་བ་ཙམ་ལ་དགོངས་ནས། དེ་ནི་བསྟན་པར་ཟད་དོ་ཡ་ཁྱེད་ན་གསུངས་པ་ཙམ་རེད་ཟེར་བ་རེད། དཔེར་ན་ཁྱེའུ་སྦྱིན་པོ་ཟེར་ན། ད་ཤིང་གཤགས་པའི་སྐབས་ལ་དང་པོ་དེ་ནས་ཁྱེའུ་གཅིག་དེ་ནས་ཤིང་གི་སེར་ཀའི་བར་ལ་བཞག་ནས་ཨ་ནི་ཞུ་དགོས་རེད། དེ་ཡང་བསྐྱར་དེ་ནི་སྔ་མའི་བཞག་ཚར་བའི་ཁྱེའུ་སྟོན་པའི་ཆེད་དུ་ཁྱེའུ་གཞན་དག་ཅིག་བཞག་གི་ཡོད་རེད། ཨ་ནི་ཁྱེའུ་གཞན་དག་ཕྱི་མ་དེ་གིས་སྔར་བཞག་ཚར་བའི་ཁྱེའུ་སྔ་མ་དེ་སྟོན་གྱི་ཡོད་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། ད་བྱས་ཙང་དེ་ནས་ག་སོགས་རེད། ཉན་ཐོས་ལ་སོགས་པ་ལམ་བསྟན་པ་བར་དུ་མཚམས་གཅིག་བཅད། ལས་ནི་ཞུགས་པ་ལ་བདེན་པར་དགོངས་ནས་མཚམས་བཅད། ཨ་ནི་དེ་རྗེས་ལ་བསྟན་པར་ཟད་དོ་ཟེར་ནས་མཚམས་བཅད། ཁྱེའུས་ཁྱེའུ་དབྱུང་བ་བཞིན་དུ་དཔེ་རེད། ཨ་ནི་ཉན་ཐོས་ལ་སོགས་ལམ་བསྟན་པ་སྟེ། ཉན་རང་གི་ལམ་སྟོན་པའི་དགོས་པ་ནི། ལས་ཞུགས་པ་ལ་བདེན་པར་དགོངས་ནས་ཏེ། མཐར་ཐུག་ཐེག་པ་ཆེན་པོ་ལ་ཞུགས་པའི་དོན་དུ་བསྟན་པ་ཟད་དོ་སྟེ་གསུངས་པ་ཙམ་རེད། དཔེར་ན་ཁྱེའུས་ཁྱེའུ་དབྱུང་བ་བཞིན་དུ་སྟེ། དཔེར་ན་ཤིང་གཤགས་པའི་དུས་སུ། ཁྱེའུ་སྔོན་མ་དེ་འདོན་པའི་ཆེད་དུ་ཁྱེའུ་ཕྱི་མ་ཤིང་ལ་བརྒྱབ་པ་ནང་བཞིན་ཡིན་ཟེར་བ་རེད། འདི་ལྟར་འདི་དག་ནི་ཕུང་པོ་ལ་སོགས་པའི་ཆོས་ཙམ་ཟད་དེ་བདག་མེད་པར་བསྒོམས་ན། ཉན་ཐོས་གང་ཟག་བདག་མེད་པར་འཇུག་གོ། ཁམས་གསུམ་རྣམ་པ་འདི་རེད། འདི་ལྟར་ད་འདི་བར་འགྲོ་ན་འགྲིག་འདི་ལྟར་འདི་དག་ནི་ཕུང་པོ་ལ་སོགས་པའི་ཆོས་ཙམ་ཟད་དེ་བདག་མེད་པར་བསྒོམས་ནས་ཉན་ཐོས་གང་ཟག་བདག་མེད་པར་ལ་འཇུག་གོ་ཞེས་པ་སྟེ་སོ། ད་འདི་ལྟར་ཟེར་ན་མཚམས་གཅིག་བཅད། འདི་དག་ནི་ཕུང་པོ་ལ་སོགས་པའི་ཆོས་ཙམ་ཟད་དེ་བར་མཚམས་བཅད། བདག་མེད་པར་བསྒོམས་ནས་མཚམས་བཅད། ཉན་ཐོས་གང་ཟག་བདག་མེད་པ་ལ་འཇུག་གོ་བར་དུ་གྲོལ་རེད། ཨ་ནི་འདི་ལྟར་ཏེ། ད་འདི་ལྟར་ཏེ། ཉན་ཐོས་ཀྱི་ཐེག་པ་གསུངས་པའི་དགོས་པ་འདི་ལྟར་ཟེར་བ་འདི་ལྟར། འདི་དག་ནི་ཕུང་པོ་ལ་སོགས་པའི་ཆོས་ཙམ་ཟད་དེ་སྟེ། ཕྱི་ནང་གི་དངོས་པོ་ཟེར་ན་ཕུང་པོ་ལ་སོགས་པའི་ཆོས་ཙམ་ལ་ཟེར་བ་ཡིན་ཟེར་བ། བྱས་ཙང་བདག་མེད་པར་བསྒོམས་ནས་ཏེ། རྟག་པ་གཅིག་པུ་རང་དབང་ཅན་གྱི་བདག་མེད་པར་བསྒོམས་པའི་སྒོ་ནས། ཉན་ཐོས་གང་ཟག་བདག་མེད་པར་འཇུག་གོ་སྟེ། ཉན་ཐོས་རྣམས་ཀྱིས་གང་ཟག་གི་བདག་མེད་རྟོགས་པ་ཡིན་ཟེར་བ་རེད། དེ་ནས་ཁམས་གསུམ་རྣམ་པར་ཤེས་པ་ཙམ་དུ་བསྒོམས་པས་རྣམ་པར་ཤེས་པ་སྨྲ་བའི་ཕྱི་རོལ་དོན་པར་འཇུག་གོ་སྟེ། ཁམས་གསུམ་པོ་རྣམ་པར་ཤེས་པ་ཙམ་དུ་བསྒོམས་པས་ཏེ། ད་དེ་ལ་བསྒོམས་པས་ཏེ་བསྡོམས་ནས། དེ་ནས་སེམས་ཙམ་པ་རྣམས་ཀྱིས་ཁམས་གསུམ་དུ་སེམས་ཙམ་ཡིན་པར་བསྒོམས་པའི་སྒོ་ནས། དེ་ནས་ཕྱི་རོལ་གྱི་དོན་བདག་མེད་པ་ལ་འཇུག་གོ་སྟེ། ཕྱི་རོལ་གྱི་དོན་མེད་པར་སྒོམ་པར་བྱེད་ཀྱི་ཡོད་རེད་ཟེར། ད་ནི་ཁམས་གསུམ་པོ་རྣམ་པར་ཤེས་པ་ཙམ་དུ་བསྒོམས་པས་རྣམ་པར་ཤེས་པ་སྨྲ་བས་ཟེར་ཏེ་འདི་བར་དུ་མཉམ་དུ་འགྲོ། ཁམས་གསུམ་པོ་རྣམ་པར་ཤེས་པ་ཙམ་བསྒོམས་པས། ཡང་ན་འདི་བར་མཚམས་བཅད་ན་འགྲིག་རེད། ཁམས་གསུམ་རྣམ་པར་ཤེས་པ་ཙམ་དུ་བསྒོམས་པས་ཟེར་ན་མཚམས་བཅད། དེ་ནས་རྣམ་པར་ཤེས་པ་སྨྲ་བའི་ཕྱི་རོལ་དོན་བདག་མེད་པ་ལ་འཇུག་གོ་བར་དུ་མཉམ་དུ་འགྲོ་གི་རེད། ག་བ་བཞག་ན་འགྲིག་གི་རེད། ཡང་རྣམ་པར་ཤེས་པ་སྔོན་ལ་ཁྱེར་ན་འགྲིག་གི་རེད། ད་ཁམས་གསུམ་རྣམ་པར་ཤེས་པ་ཙམ་བསྒོམས་པས་རྣམ་པར་ཤེས་པར་སྨྲ་བའི་བར་དུ་ཁྱེར་ཡོང་ནས། དེ་ནས་སེམས་ཙམ་པ་རྣམས་ཀྱིས་ཁམས་གསུམ་པོ་སེམས་ཙམ་དུ་བསྒོམས་པའི་སྒོ་ནས། ཕྱི་རོལ་གྱི་དོན་མེད་པ་ལ་འཇུག་ཕྱི་རོལ་གྱི་བདག་མེད་པ་ལ་འཇུག་གོ་སྟེ། ཕྱི་དོན་བདེན་པར་མེད་པར་སྒོམ་པར་བྱེད་པ་རེད་ཟེར་བ་རེད། འོ་འདི་ཤེས་འགྲོ་གི་རེད། དེ་ནས་ཚུལ་འདི་ནི་ གཉིས་སུ་མེད་པའི་ཤེས་པ་དེའང་ད་ཚུལ་འདི་ནི་གཉིས་སུ་མེད་པའི་ཤེས་པ་དེའང་བདག་མེད་པ་ཉིད་ལ་འཇུག་པས་བདག་མེད་པ་ཉིད་ཕྱོགས་ལ་ཞུགས་པ་ཡིན་ནོ་སྟེ། ད་ཚུལ་འདི་ནི་མཚམས་བཅད་བྱས། གཉིས་སུ་མེད་པའི་ཤེས་པ་དེའང་མཚམས་བཅད། བདག་མེད་པ་ལ་འཇུག་པས། དེ་ནས་བདག་མེད་པ་ལ་འཇུག་པས། འདི་བར་དུ་མཚམས་བཅད་བྱས། ཨ་ནི་བདག་མེད་པ་ཉིད་མཆོག་ཏུ་ཞུགས་པ་ཡིན་ནོ་མཚམས། ད་ས་གསུམ་བྱས་ན་འདི་ལ་ཚུལ་འདི་ནི་ཟེར་གཅིག་བྱས། གཉིས་སུ་མེད་པའི་ཤེས་པ་དེའང་བདག་མེད་པ་ལ་བདག་མེད་པ་ཉིད་ལ་འཇུག་པས་མཚམས་བཅད། ཨ་ནི་བདག་མེད་པ་ཉིད་མཆོག་ལ་ཞུགས་པ་ཡིན་ནོ་ཞེས་པ། ད་ཚུལ་འདི་ནི་སྟེ། ཁམས་གསུམ་སེམས་ཙམ་ཟེར་བ་དེ། དེ་སླར་ཡང་བདེན་པ་མེད་པར་གཏན་ལ་ཕབ་པའི་ཐབས་ལམ་འདི་ནི་ཟེར་བ་རེད། ཚུལ་འདི་ནི་སྟེ། ཁམས་གསུམ་སེམས་ཙམ་ཟེར་བ་དེ་སེམས་དེའང་སླར་ཡང་དེ་ནི་བདེན་པར་མེད་པར་གཏན་ལ་ཕབ་པའི་ཐབས་ལམ་འདི་ནི་ཟེར་བ་རེད། གཉིས་སུ་མེད་པའི་ཤེས་པ་དེའང་བདག་མེད་པ་ལ་འཇུག་པས་ཏེ། གཟུང་འཛིན་གཉིས་མེད་ཀྱི་ཤེས་པ་དེའང་བདེན་པར་མེད་པར་རྟོགས་པའི་སྒོ་ནས། དེ་ནི་བདག་མེད་མཆོག་ལ་ཞུགས་པ་ཡིན་ནོ་སྟེ། བདག་མེད་པ་མཆོག་རྟོགས་པ་ལ་བརྩོན་པ་ཡིན་ནོ་ཟེར་བ་རེད། དེ་ནས་རྣམ་པར་རིག་པ་ཙམ་ལ་འཇུག་པ་ནི་དེ་ཁོ་ན་ལ་འཇུག་པ་མ་ཡིན་ཏེ། སྔར་བཤད་པ་བཞིན་ནོ་ཟེར། ད་འདི་ལ་རྣམ་པར་རིག་པ་ཙམ་ལ་འཇུག་པ་ནི་བར་དུ་མཚམས་བཅད། ཨ་ནི་དེ་ཁོ་ན་ལ་འཇུག་པ་མ་ཡིན་ཏེ་མཚམས་བཅད། སྔར་བཤད་པ་བཞིན་ནོ་ཟེར་བའི་འགྲོས་རེད། ཨ་ནི་རྣམ་པར་རིག་པ་ཙམ་ལ་འཇུག་པ་ནི་སྟེ། དེ་ནས་གཟུང་འཛིན། དེ་རྣམ་པར་རིག་པ་ཙམ་ལ་འཇུག་པ་ནི་སྟེ། དེ་ནས་གཟུང་འཛིན། དེར་བ་རྣམ་པར་རིག་པ་ཙམ་ལ་འཇུག་པ་ནི་སྟེ། གཟུང་འཛིན་གཉིས་མེད་ཀྱི་ཤེས་པ་བདེན་པར་མེད་པར་མ་རྟོགས་པར། ཁམས་གསུམ་སེམས་ཙམ་ཡིན་སྙམ་དུ་འཛིན་པ་དེ་ནི་ཟེར་བ་རེད། དེ་ཁོ་ན་ཉིད་ལ་འཇུག་པ་མ་ཡིན་ཏེ་སྟེ། ཆོས་རྣམས་ཀྱི་གནས་ལུགས་རྟོགས་པ་མ་རེད་ཟེར་བ་རེད། ད་ཅི་ལ་རྣམ་པར་རིག་པ་ཙམ་ལ་འཇུག་པ་ནི་སྟེ། གཟུང་འཛིན་གཉིས་མེད་ཀྱི་ཤེས་པ་དེ་བདེན་པར་མ་གྲུབ་པར་མ་རྟོགས་པར། དེ་ནི་ད་དུང་ཁམས་གསུམ་པོ་དེ་ནི་སེམས་ཙམ་ཡིན་སྙམ་དུ་འཛིན་པ་དེ་ནི། དེ་ཁོ་ན་ཉིད་ལ་འཇུག་པ་མ་ཡིན་ཏེ་སྟེ། ཆོས་ཀྱི་གནས་ལུགས་རྟོགས་པ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྔར་བཤད་པ་བཞིན་ནོ་སྟེ། སེམས་བདེན་གྲུབ་ལ་གནོད་བྱེད་རྡོ་རྗེ་གཟེགས་མ་ལྟ་བུ་རྟེན་འབྲེལ་གྱི་རིགས་པ་དུ་སྔར་བཤད་ཟིན་པ་རེད་ཟེར་བ་རེད། དེ་ནས་འཕགས་པ་འཇིག་རྟེན་ལས་འདས་པའི་ལེའུ་ལས་ཀྱང་གསུངས་ཏེ་སྟེ། སེམས་ཙམ་ཡང་བདེན་པར་མ་གྲུབ་པའི་དོན་དག་འདི་འཕགས་པ་འཇིག་རྟེན་ལས་འདས་པའི་ལེའུ་ལས་ཀྱང་གསུང་གི་འདུག་ཟེར་བ་རེད། ག་འདྲ་ཅིག་གསུངས་ཟེར་ཏེ་འདི་མུ་མཐུད་ནས་བཤད་པ་རེད། ཀྱེ་རྒྱལ་བའི་སྲས་ཟེར་ན་མཚམས་གཅིག་བཅད། གཞན་ཡང་ཁམས་གསུམ་ནི་སེམས་ཙམ་དུ་རྟོགས་ཏེ་ཟེར་མཚམས་བཅད། སེམས་དེའང་མཐའ་དབུས་མེད་པར་རྟོགས་སོ། ཞེས་འབྱུང་བ་དང་འདྲ། ད་ཀྱེ་རྒྱལ་བའི་སྲས་ཏེ། ཨ་ནི་ཀྱེ་རྒྱལ་བའི་སྲས་ཟེར་ན་ད་རྒྱལ་སྲས་ཟེར་ན་བྱང་ཆུབ་སེམས་དཔའ་རེད། མདོ་སེམས། ཀྱེ་རྒྱལ་བའི་སྲས་ཏེ། ཀྱེ་རྒྱལ་བའི་སྲས་ཟེར་ན་མདོ་གསུང་སའི་གདུལ་བྱ་ལ་མར་བོས་ནས། གཞན་ཡང་ཁམས་གསུམ་ནི་སེམས་ཙམ་དུ་རྟོགས་ཏེ་སྟེ། དང་པོ་ཁམས་གསུམ་པོ་སེམས་ཙམ་དུ་ཤེས། སེམས་དེའང་མཐའ་དབུས་མེད་པར་རྟོགས་སོ་སྟེ། དེ་ནས་སེམས་དེའང་བདེན་པར་མེད་པར་རྟོགས་སོ་ཞེས། དེ་ནི་མདོ་ལས་གསུངས་པ་རེད་ཟེར་བ། མདོར་ན་ཀྱེ་རྒྱལ་བའི་སྲས་ཟེར་བ། ད་ཀྱེ་རྒྱལ་བའི་སྲས་ཟེར་མདོ་གསུང་སའི་གདུལ་བྱ་ལ་བོས་ནས། གཞན་ཡང་ཁམས་གསུམ་ནི་སེམས་ཙམ་དུ་རྟོགས་སོ་སྟེ། དང་པོ་ཁམས་གསུམ་པོ་སེམས་ཙམ་དུ་ཧ་གོ། དེ་ནས་སེམས་དེའང་མཐའ་དང་དབུས་མེད་པར་རྟོགས་སོ་སྟེ། དེ་ནས་དབུ་མའི་རིགས་པས་དཔྱད་པ་བཏང་ནས་སེམས་དེའང་བདེན་པར་མེད་པར་རྟོགས་སོ་ཞེས་འབྱུང་ཟེར་ན་སངས་རྒྱས་ཀྱི་མདོ་དེ་ལས་གསུངས་པ་རེད་ཟེར་བ་རེད། ད་ལྟ་འདི་མདོ་དེའི་དོན་དག་བར་མ་ཤེས་དགོས་རེད། ད་ལྟ་ཀྱེ་རྒྱལ་བའི་སྲས་ཁམས་གསུམ་པོ་འདི་ནི་སེམས་ཙམ་དུ་རྟོགས་ཏེ་སེམས་ཙམ་དེའང་མཐའ་དབུས་མེད་པར་རྟོགས་སོ་ཞེས་པའི་ཨ་ནི་མདོ་དེའི་དོན་དག་ག་རེ་རེད་ཟེར་ན་མདོ་དེའི་དོན་དག་ཤེས་འགྲོ་གི་རེད། སྐྱེ་བ་དང་འཇིག་པའི་མཚན་ཉིད་ཀྱི་མཐའ་གཉིས་དང་གནས་པའི་མཚན་ཉིད་དབུས་མེད་པའི་ཕྱིར་སེམས་མཐའ་དབུས་མེད་དོ། དེ་ལྟ་བས་ན་གཉིས་སུ་མེད་ཤེས་པ་དེ་ལ་ཞུགས་པ་ནི་དེ་ཁོ་ན་ལ་ཞུགས་པ་ཡིན་ནོ་བར་དུ་ཕྱིན་པ་རེད། ཨ་ནི་སྐྱེ་བ་དང་འཇིག་པའི་མཚན་ཉིད་ཀྱི་མཐའ་གཉིས་དང་སྟེ། མཐའ་གཉིས་དང་སྟེ། མདོ་དེ་མཐའ་གཉིས་དང་དབུ་མའི་རིགས་པས་དཔྱད་ན་སེམས་དེ་མཐའ་ དང་པོར་སྐྱེ་བ་དང་མཐར་འཇིག་པ་དང་། ད་འདིར་བ་འདུག་སྡོམ་ནས་འགྲོ་ཡ་རེད། སྐྱེ་བ་དང་འཇིག་པའི་མཚན་ཉིད་མཐའ་གཉིས་དང་གནས་པའི་མཚན་ཉིད་དབུས་མེད་པའི་ཕྱིར་བར་དུ་མཉམ་དུ་འགྲོ། ད་འདི་ད་ལྟ་མདོ་དེ་འཇིག་རྟེན་ལས་འདས་པའི་ལེའུ་ལ་གསུངས་པའི་མདོ་དེ་དོན་དག་ཤེས་དགོས་རེད། སྐྱེ་བ་དང་འཇིག་པའི་མཚན་ཉིད་མཐའ་གཉིས་དང་གནས་པའི་མཚན་ཉིད་དབུས་མེད་པའི་ཕྱིར་བར་དུ་མཉམ་དུ་འགྲོ་སྡོམ་ནས། ཨ་ནི་སྐྱེ་བ་དང་འཇིག་པའི་མཚན་ཉིད་དང་སྐྱེ་བ་དང་འཇིག་པའི་མཚན་ཉིད་མཐའ་གཉིས་དང་གནས་པའི་མཚན་ཉིད་དབུས་མེད་པའི་ཕྱིར་ཏེ། ཨ་ནི་དབུ་མའི་རིགས་པས་དཔྱད་ན་སེམས་དེའང་དང་པོར་སྐྱེ་བ་མཐར་འཇིག་པ་བར་དུ་གནས་པ་རྩ་བ་རང་ནས་མི་རྙེད་པ་ཡིན་ཙང་། སེམས་མཐའ་དབུས་དང་མེད་དོ་སྟེ། ཨ་ནི་སེམས་ཁོ་རང་ཡང་བདེན་པར་མེད་པ་ཡིན་ནོ་ཟེར་བ་རེད། ཨ་ནི་དེ་ལྟ་བས་ན་དེ་ལྟ་བས་ན་ཙམ་མཚམས་བཅད། གཉིས་སུ་མེད་པའི་ཤེས་པ་ལ་ཞུགས་པ་ནི་བར་དུ་མཚམས་བཅད། ཨ་ནི་དེ་ཁོ་ན་ཉིད་ལ་ཞུགས་པ་ཡིན་ནོ་ཟེར་བ་རེད་ད། དེ་ལྟ་བས་ན་སྟེ། གཟུང་འཛིན་གཉིས་མེད་ཀྱི་ཤེས་པ་དེའང་བདེན་པར་མེད་པ་དེ་འདྲ་ཡིན་ཙང་། གཉིས་མེད་པའི་ཤེས་པ་ལ་ཞུགས་པ་ནི་སྟེ། གཟུང་འཛིན་གཉིས་མེད་ཤེས་པ་བདེན་པར་མེད་པར་རྟོགས་པ་ནི། དེ་ཁོ་ན་ཉིད་ཞུགས་པ་ཡིན་ནོ་སྟེ། ཨ་ནི་ཡུལ་གྱི་གནས་ལུགས་རྟོགས་པ་ཡིན་ནོ་ཟེར་བ་རེད། འོ་འདི་བར་དུ་ཕྱིན་པར་ད་ས་བཅད་གཉིས་པ་ཉེ་བར་སྟོན་པའི་ཁྱད་པར་ཟེར་ཏེ། རྣལ་འབྱོར་པ་རྣམས་ཀྱི་གནས་སྐབས་དེ་ཅིས་རྣམ་པར་དག་ཅེ་ན། སྨོན་ལམ་དག་གིས་རྣམ་པར་སྦྱང་། ཞེས་གསུངས་ཏེ། སྙིང་རྗེ་ཆེན་པོས་སེམས་ཅན་མཐའ་དག་གི་དོན་ལ་ལྟ་བར་བྱང་ཆུབ་སེམས་དཔའ་སྨོན་ལམ་བཏབ་པ་གང་ཡིན་པ། སྨོན་ལམ་དེའི་སྟོབས་ཀྱིས་ཕྱི་ཕྱིར་ཞིང་སྦྱིན་པ་ལ་སོགས་པའི་དགེ་བ་ལ་གོམས་པར་བྱེད་པས། གནས་སྐབས་དེ་དང་གནས་སྐབས་དེ་དེ་ལྟར་ཡོངས་སུ་དག་པར་གྱུར་ཏེ། དེས་ཆོས་ཐམས་ཅད་ཟེར་འགྲོ་ཡ་འདི་བྱས་ཙང་དེ་ཡིན་དུས་དེ་ནས་སྙིང་རྗེ་ཆེན་པོས་མཚམས་གཅིག་བཅད། ཨ་ནི་དེའི་རྗེས་ལ་སེམས་ཅན་གྱི་མཐའ་དག་གི་དོན་ལ་ལྟ་བར་བྱ་བའི་ཕྱིར་བྱང་ཆུབ་སེམས་དཔའ་སྨོན་ལམ་བཏབ་པ་གང་ཡིན་པའི་སྨོན་ལམ་དེའི་སྟོབས་ཀྱིས་བར་དུ་མཚམས་གཅིག་བཅད། མཚམས་གཉིས་བཅད། ཨ་ནི་ཕྱི་ཕྱིར་ཞིང་སྦྱིན་པ་ལ་སོགས་པའི་དགེ་བ་ལ་ཟེར་འགྲོ་ཡ་རེད། ད་སྙིང་རྗེ་ཆེན་པོས་ཏེ། ཨ་ནི་བྱང་ཆུབ་འདི་སྙིང་རྗེ་ཆེན་པོས་ཏེ། ད་ཡང་ན་མཉམ་དུ་བསྡོམས་ན་འགྲིག་གི་རེད་ད། སྙིང་རྗེ་ཆེན་པོས་སེམས་ཅན་མཐའ་དག་གི་དོན་ལ་ལྟ་བར་བྱ་བའི་བྱང་ཆུབ་སེམས་དཔའི་སྨོན་ལམ་བཏབ་པ་གང་ཡིན་པའི་སྨོན་ལམ་དེའི་སྟོབས་ཀྱིས་ཏེ་བར་དུ་ཆ་ཚང་བཤད་ནས། ཨ་ནི་ད་དེ་སྙིང་རྗེ་ཆེན་པོས་སེམས་ཅན་མཐའ་དག་གི་དོན་ལ་ལྟ་བར་བྱང་ཆུབ་སེམས་དཔའ་སྨོན་ལམ་གང་བཏབ་པའི་སྨོན་ལམ་དེའི་སྟོབས་ཀྱིས་ཏེ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་བྱ་བར་སྔོན་སྨོན་ལམ་བཏབ་པ་དེའི་རྐྱེན་གྱིས། ཕྱི་ཕྱིར་ཞིང་སྦྱིན་པ་ལ་སོགས་པའི་དགེ་བ་ལ། སྦྱིན་པ་ལ་སོགས་དགེ་བ་ལ་གོམས་པར་བྱེད་པས་ཏེ། ཡང་བསྐྱར་སེམས་ཤུགས་ཆེན་པོ་བྱས་ནས་སྦྱིན་པ་ལ་སོགས་ཐབས་ཀྱི་དགེ་བ་ལ་གོམས་པར་བྱེད་པ་ཡིན་ཙང་། གོམས་པར་བྱེད་པ་ཡིན་ཙང་། གནས་སྐབས་དེ་ཇི་སྐད། གནས་སྐབས་དེ་དེ་ལྟར་ཡོངས་སུ་དག་པར་གྱུར་ཏེ་སྟེ། དེ་ནས་མཉམ་གཞག་གི་གནས་སྐབས་དེ་གོང་དུ་བཤད་པ་དང་མི་མཐུན་པའི་དྲི་མས་རྣམ་པར་དག་པར་གྱུར་པ་ཡིན་ཟེར་བ་རེད། དེས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཉིད་དུ་ཤེས་ཀྱང་མཚམས་གཅིག་བཅད། སེམས་ཅན་མཐའ་དག་ལ་ལྟ་བར་གོ་ལྡོག་ཅིང་ཟེར་ན་མཚམས་གཅིག་བཅད། འཁོར་བའི་ཉེས་པ་རྣམས་ཀྱིས་མི་གོས་པར་འཁོར་བར་ཇི་སྲིད་པར་གནས་པ་ཡིན་ནོ་ཟེར་བར་དུ་འགྲོ་ཡ་རེད། ད་དེས་ཆོས་ཐམས་ཅད་ངོ་བོ་ཉིད་པར་ཤེས་ཀྱང་སྟེ། དེ་ནས་སྙིང་རྗེ་དང་ཐབས་ཀྱི་ཆ་དེས་ཆོས་ཐམས་ཅད་བདེན་པར་མེད་པར་ཤེས་པ་ཡིན་ན་ཡང་ཟེར་བ་རེད། སེམས་ཅན་མཐའ་དག་གི་དོན་མཐའ་དག་ལ་ལྟ་བར་གོ་ལྡོག་ཅིང་སྟེ། ཨ་ནི་སྙིང་རྗེའི་ལྟ་བ་དེ་སེམས་ཅན་གྱི་དོན་བྱེད་པའི་འགོག་རྐྱེན་བྱེད་དུ་མི་འཇུག་པ་དང་། འཁོར་བའི་ཉེས་པ་རྣམས་ཀྱིས་མི་གོས་ཤིང་འཁོར་བར་ཇི་སྲིད་པར་གནས་པ་ཡིན་ནོ་སྟེ། ཨ་ནི་ཆོས་ཐམས་ཅད་བདེན་པར་མེད་པར་ཤེས་པ་ཡིན་དུས་འཁོར་བའི་ཉེས་པས་ཨ་ནི་ནམ་ཡང་མི་གོས། ཡིན་ན་ཡང་འཁོར་བ་མ་སྟོངས་ནམ་མཁའ་མ་འཇིག་བར་དུ་འཁོར་བ་ལ་གནས་པ་ཡིན་ཟེར་བ་རེད། ལགས་སོ།